དེ་ཡང་དཔེར་ན་ནམ་མཁའ་ཉིད། ཐོག་གི་རེག་བྱ་ཆོས་སུ་མེད་ལ་ཞེས་པའི་མི་རིགས། འོ་དེ་བ་ཡིན་ཟེར་བ། ད་ག་རེ་གསུང་གི་འདུག་མཐོང་བ་མེད་པ་ནི་མཐོང་བ་དང་པོ་བ་དོན་གྲུབ། འོ་ད་འདི་ག་དུ་རེད་དེ་འདུག་གང་ལ་གང་ལ་རྣམ་པར་ཤེས་དང་སེམས་ཉིད་མཐོང་མེད་པ། འདི་ནི་ཆོས་མཐོང་ཡིན་ཞེས་དེ་བཞིན་གཤེགས་པས་བསྟན། འདི་ནི་ཆོས་མཐོང་ཡིན་ཞེས་དེ་བཞིན་གཤེགས་པས་བསྟན། ད་ང་ཚོ་རྟེན་འབྲེལ་མདོ་འགྲེལ་རེད། ག་རེ། ཚེ་ལོ་བརྒྱ་པའི་མདོ་རེད་བས། སུས་རྟེན་ཅིང་འབྲེལ་པར་འབྱུང་བ་མཐོང་བ་དེ་ཆོས་མཐོང་ངོ་ཟེར་ཏེ། རེད་བ། སུས་རྟེན་ཅིང་འབྲེལ་པར་འབྱུང་བ་མཐོང་བ་དེ་ཆོས་མཐོང་ངོ་ཟེར། ཆོས་དེ། ཆོས་དཀོན་མཆོག་ལ་རྒྱ་ཡོད་འགྲོ། ད་གང་ཅི་དེ། རྣམ་བཤད་ན་བྱས་པ་ཡིན་ན་དེ་སྟོང་ཉིད་ལྟ་བ་ལ་སྦྱར་འདུག་བ། རེད་ཤག་མཐོང་བ་ནི་ཆོས་ཞེས་གསུངས་ལ། དེ་ནི་དེ་ཁོ་ན་ཉིད་ཀྱི་དོན་ཏེ་ཟེར་བ། འོ་ད་ག་རེད་ཤག་ཆོས་དེ་ནི། དེ་ཁོ་ན་ཉིད་ཀྱི་དོན་ལ་འཇུག་པ་བྱེད། ད་མདོ་ནང་ལོགས་ལས་ནི། འདི་སུས་རྟེན་འབྲེལ་མཐོང་བ་དེ་ཆོས་མཐོང་ངོ་ཞེས་གསུངས་པ་བཞིན་ནོ། ཞེས་གསུངས་པ་བཞིན་ནོ་ཟེར་དུས་ཁོ་རང་འདི་ཆོས་ད་ག་རང་ནི། རྟེན་འབྱུང་མཐོང་ན་ཆོས་དེ་མཐོང་བ་རེད་ཟེར་ཏེ། ད་སྤྱིར་བཏང་ཁོ་རང་དེ་ག་རེ་ཟ། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ནང་ལས་དེ། སྟོང་ཉིད་ཀྱི་ལྟ་བ་ལས་རྟེན་འབྲེལ་ཟེར་ནི་རོ། རྟེན་ཅིང་འབྲེལ་འབྱུང་མཐོང་ན་ནི། ཨ་ནི་ག་རེ་ཟ། དེ་ལ་གཏི་མུག་འཇུག་མི་འཇུག་རོ་ག་རེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། རྟེན་འབྲེལ་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་པར་འབྱུང་བ་ནི། མཐོང་ན་གཏི་མུག་འབྱུང་མི་འགྱུར་ཟེར་བ། རྟེན་ཅིང་འབྲེལ་པར་འབྱུང་བ་ནི། མཐོང་ན་གཏི་མུག་འབྱུང་མི་འགྱུར་ཟེར་བ་དེ། རྟེན་འབྲེལ་མཐོང་བ་ཡིན་ན་གཏི་མུག་འབྱུང་གི་མ་རེད་ཟེར། རྟེན་འབྲེལ་དེ། སྟོང་ཉིད་ཀྱི་ལྟ་བ་བཞག་དགོས་མེད་འགྲོ་རེད་བ། ད་རྟེན་འབྲེལ་དེ། རྟེན་ཅིང་འབྲེལ་པར་འབྱུང་བ་དེ་ཁོ་རང་ང་ཚོའི་གི་ཡུལ་སྣང་ཚུལ་ལས་ལྟོས་པའི་དགག་བྱ་ཅིག་ཡོད་རེད་བ། ད་དགག་བྱ་ཕྲ་མོ་ཅིག་ཡོད་རེད་བ། ད་དེར་མིང་མང་པོ་ཞེ་དྲག་འདུག་བ། རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་དང་དོན་དམ་པར་གྲུབ་པ་དང་། དེ་ཁོ་ན་ཉིད་དུ་གྲུབ་པ་ལ་སོགས་པ་མང་པོ་ཅིག་འདུག་བ། ད་གར་མིང་གར་བཏགས་ཀྱང་མ་བཏགས་ཀྱང་རུང་གང་ཤེས། འོ་དེ་གི་ལྡོག་ཕྱོགས་ཏག་ཏག་དེ་རྟེན་འབྲེལ་དེ་འཁེལ་དགོས་ས་རེད། རེད་བ། གོ་དོན་ཏག་ཏག་དེ་ལབ་དགོས་རེད་བ་ད། གོ་དོན་ཏག་ཏག་དེ། འོ་འདི་འདྲས་ཀྱི་ཆ་ནས་ཁོ་རང་དེ། ད་ང་ཚོ་ག་ཡིན་གོ། དངོས་གཉེན་ངོ་བོ་ཆོས་ཐམས་ཅད་ཀྱི་དངོས་གཉེན་ངོ་བོ་ཉིད་དུ་འཛིན་བྱས་བསྡད་ཡོད་རེད་བ། དངོས་གཉེན་ངོ་བོ་ཉིད་དུ་འཛིན་བྱས་བསྡད་དུས་ཁོ་སྒྲུབ་ཕྱོགས་ཀྱི་ཆ་ནས་བཤད་པ་ཡིན་ན་རྟེན་འབྱུང་དེ་བྱས་རེད་བ། དགག་ཕྱོགས་ཆ་ནས་བཤད་ན་ག་རེ། སྟོང་པ་དེ་རེད་ད། སྟོང་པ་དེ་རེད་རོ། སྒྲུབ་ཕྱོགས་དང་དགག་ཕྱོགས་གཉིས་འདུག་བ། ད་སྒྲུབ་ཕྱོགས་དེ། ཀུན་རྫོབ་བདེན་པ་དེ་བྱས། དགག་ཕྱོགས་ནས་གོ་བ་ལེན་ཡ་དེ་དོན་དམ་བདེན་པ་ཆགས་བསྡད་ཀྱི་འདུག་བ། ད་དེ་གཉིས་ཟུང་འཇུག་དེ་གཉིས་ཟུང་འཇུག་རེད་ད་རོ། ཡུལ་དངོས་པོའི་གནས་ཚུལ་ལ་ཁོ་རང་དེ་གཉིས་ཟུང་འཇུག་རེད། གཟུགས་སྟོང་པའོ་ཟེར་དེ། དགག་ཕྱོགས་དེ་བྱས་རོ། སྟོང་པ་ཉིད་གཟུགས་སོ་ཟེར་དེ་སྒྲུབ་ཕྱོགས་དེ་བྱས། ད་དེ་བཞིན་ནོ་ཟེར་དེ་སྐབས་འདི་གི་ང་ཚོ་ཡི་གེ་འདི་ག་རེ་རེད། མདོ་སྡུད་པའི་ཚིག་དེ། མདོ་སྡུད་པ་ལས་འདི་གཟུགས་ན་མི་མཐོང་། ཚོར་བ་དག་ཀྱང་མི་མཐོང་ལ་ཟེར་འདུག་བ་ད། ཕུང་པོ་ལྔ་གང་ག་ལ་མར་སྦྱར་འདུག་བ་རོ། ཕུང་པོ་ལྔ་གང་ག་ལ་མར་སྦྱར་བཞག་ད་ཚུ་འདི་ནི་མ་བྱས་ཏེ་ཐ་མ་དེ་ནི། གང་ལ་རྣམ་པར་ཤེས་དང་སེམས་ཉིད་མཐོང་མེད་པ། ད་ག་ཅི། གཉིས་སྣང་གི་སྤྲོས་པ་མཐའ་དག་ཉེ་བར་ཞི་བའི། ནམ་ཞི་བའི་ཚེ་ན་ནི། ག་རེ་ཟ། འདི་ནི་ཆོས་མཐོང་ཡིན་ཞེས་དེ་ཞེས་པས་བསྟན་རོ། ཟབ་མོ་རྟེན་འབྱུང་གི་ལྟ་བ་དེ་མངོན་སུམ་དུ་མཐོང་ཡོང་གི་རེད་ཟེར་ཏེ། ཇི་ལྟ་བ་བཞིན་དུ་མཐོང་གི་རེད་ཟེར་ཏེ། ད་ཇི་ལྟ་བ་བཞིན་དུ་མཐོང་ཡག་གི་ཉམས་ཟེར་ན་མི་འདུག་ཉམས་མྱོང་འདྲ་པོ་དེ། སྨྲ་བསམ་བརྗོད་མེད་འདྲ་པོ་ཞེ་པོ་ཅིག་ཆགས་བསྡད་དགོས་ས་རེད་བ། ཡིན་ས་རེད། ཁོ་བར་སྣང་ལ་བྱ་འགྲོ་བསྡད་ནང་བཞིན་རེད་བ། བར་སྣང་ལ་བྱ་འགྲོ་ན་བྱ་ཡི་རྗེས་ཅིག་ཡོད་ཡིན་ན། ཇི་ལྟར་བར་སྣང་བྱ་རྗེས་ཁྱེར་ན་ཅི་ཨ་ནི་ག་རེ་ཟ། བརྗོད་པར་ནུས་པ་ཉིད་ཞེས་མི་མཐོང་ལྟར། དེ་བཞིན་རྒྱལ་བའི་སྲས་ཀྱིས་ས་ཀུན་ཡང་། བརྗོད་མི་ནུས་ན་སྙམ་པ་ག་ལ་ནུས་གསུངས་རེད་བ། འོ་འདི་ཚུ་རུ་བྱིན་ས་རེད། ད་དེ་ད་ལྟ། ནམ་མཁའ་མཐོང་ཞེས། འདི་ནི་ཆོས་མཐོང་ཡིན་ཞེས་དེ་བཞིན་གཤེགས་པས་བསྟན་ཟེར་གི་འདི། ཆོས་དེ་དང་། སུས་རྟེན་ཅིང་འབྲེལ་པར་མཐོང་བ་དེ་ཆོས་མཐོང་ངོ་ཟེར་དེ་གཉིས་གཅིག་པ་ཡིན་པ་གསུང་གི་ཡོད་རེད་པས། ཡང་ན་གསུངས་པ་བཞིན་ནོ་ཟེར་དུས་ཁོ་རང་དེ་གཉིས་གཅིག་དོན་དག་ལོགས་ཀ་ཡོད་པ་གསུང་དགོས་ག་རེ་རེད་དཔྱད་པ་བྱེད་རྒྱུ་རེད་ཤག་རོ། ད་འདི་འདི་མ་ཡོང་སྟངས་བལྟས་ན་གཅིག་པ་སྦྱར་དེ་མིན་འགྲོ་བསམ་བསམ་འདྲ་བོ་ཅིག་དེ་འདུག་བ། སུས་རྟེན་ཅིང་འབྲེལ་པར་འབྱུང་བ་མཐོང་བ་ནི་ཆོས་མཐོང་ངོ་ཟེར། ད་ཁོ་རང་འདི་དབུ་མ་ཐལ་འགྱུར་བའི་གོ་བ་ལེན་སྟངས་དང་། ཁོ་རང་མི་སྒེར་ང་ཚོ་གྲུབ་མཐའ་འོག་མ་དང་ཐུན་མོང་གི་རེད་བ། ཉན་ཐོས་སྡེ་གཉིས་དང་ཐུན་མོང་གི་གོ་བ་ལེན་སྟངས་ཡོད་མདོག་ཁ་པོ་རེད། དེ་ནས། དེ་ནས་ཟེར་ཡ། དེ་སུས་རྟེན་ཅིང་འབྲེལ་པར་འབྱུང་བ་མཐོང་བ་དེ་ཆོས་མཐོང་ངོ་ཟེར་དུས་ཙམ་པ་ནི། ཆོས་དེ་ཨ་ནི། བདེན་བཞིའི་ནང་ནས་གྲུབ་མཐའ་ཐུན་མོང་བ་བྱས་ན་འགོག་ལམ་གཉིས་ལ་བཞག་དགོས་ཡོད་ན། རེད་བ། ད་ཁོ་རྟེན་འབྲེལ་ལུགས་འབྱུང་ལྡོག་གི་དེ་འགྲོ་དགོས་རེད་བ། ད་རྟེན་འབྲེལ་ཀུན་ཏུ་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལྡོག་དང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལྡོག་དེ་གས་དེ་མཐོང་ཡོང་དུས། ཨ་ནི་བདེན་པ་བཞི་ཀ་མཐོང་ཡོང་དགོས་རེད་བ། ཀུན་འབྱུང་དེ་ག་རེ་ཟ། འཁོར་བ་འཁོར་ཚུལ་དང་ཨ་ནི་ཁོ་གྲོལ་རྒྱུ་ཡོད་པ་དང་འཁོར་དེ་དེ་ལ་གྲོལ་རྒྱུ་ཡོད་པ་དེ་ད། ཁོ་ཐར་རྒྱུ་ཡོད་པ་དེ་མཐོང་ཡོང་དུས། ཨ་ནི་འགོག་བདེན་དང་ལམ་བདེན་མཐོང་དགོས་རེད་བ། འོ་དེ་འདྲ་ཅིག་ཁོ་ན་འགྲིག་གི་འདུག་བ། སུས་རྟེན་ཅིང་འབྲེལ་པར་འབྱུང་བ་མཐོང་བ་དེ་ཆོས་མཐོང་ངོ་ཟེར་ཏེ། ད་ན་ཚ་དང་མ་སོང་ན་ན་ཚ་དེ་ཁོ་བཅོས་རྒྱུ་ཡོད་པ་དང་། དྲག་ཡག་གི་རེ་བ་ཡོད་པ་དང་དྲག་རྒྱུ་ཡོད་པ་འདྲ་བོ་ཅིག་རེད་བ། ང་ཚོ་རྒྱུད་བླ་མ་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། ཨ་ནི། བདེ་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་རེད་བ། ད་སྡུག་བསྔལ་ཞི་བར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་བ། འོ་དེ་རེད་བ། ཨ་ལས་ད་དེ་རིང་འདི་ས་ག་ཟླ་བ་རེད་བ། འོ་དེ། ད་ས་ག་ཟླ་ནས་ང་ཚོ་དགེ་སྦྱོར་སོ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 ་ག་རེ་ཟ་གང་ལྕོགས་ཀྱི་བྱ་སེ་ཚང་མ་ཅིག་བྱེད་ཀྱི་རེད་བ། ད་སྟོང་ཉིད་ཀྱི་ལྟ་བ་ལ་ཐོས་བསམ་བྱེད་པ་དེ་རླབས་ཆེ་ཤོས་ཡིན་གྱི་རེད་བ། རླབས་ཆེ་ཤོས་དེ་ཡིན་པ་ད་དེ་སང་ང་ཚོ་ཤེས་དགོས་ཀྱི་འདུག་བ། ད་འདི་ཚོ་རྡོག་རྡོག་བྱས་ན་སངས་རྒྱས་ཀྱི་ལྟ་གྲུབ་ངོ་མ་ནང་ལ་མར་འཛུལ། ད་ཕར་ཅིག་རེག་གི་ཡོད་ན་འདྲ་རེག་གི་མེད་ན་འདྲ། ད་དེ་ཅིག་གོ་གི་འདུག་ད་དེ་ཅིག་ཤེས་ས་རེད་པས་ད་རོ། དེ་རྟོགས་པ་ལ་ཁོ་འབད་རྩོལ་བྱེད་པ་དེ་ད་ཧང་སང་ཡ་རེད་བ། ད་གཞན་པ་མང་ཆེ་བ་ཅིག་ང་ཚོ་ལུས་ངག་གི་དགེ་སྦྱོར་དེ་འདྲའི་ཕྱག་མཚན་སྐོར་སྦྱོང་དང་མཆོད་པ་ཕུལ་ཡ་དང་དེ་འདྲའི་གཟུངས་སྔགས་བསག་ཡ་ལ་སོགས་པ་དེ་འདྲའི་ཁོ་ལུས་ངག་གི་དགེ་སྦྱོར་སོ་སོ་ནུས་ཚོད་ཀྱིས་ཅིག་བྱེད་ཀྱི་རེད་མ་གཏོགས། སྟོང་ཉིད་ཀྱི་ལྟ་བ་ལ་ཚད་ཚད་བྱས་ཏེ་དཀའ་ལས་ཁག་པོ་རེད་དོ། མང་ཆེ་བ་ད་དེ་ད་གོ་ས་མ་རེད་བསམ་བསམ་འདྲ་ཅིག་མ་གཏོགས་རོ། ཇི་ལྟར་མདོ་ནང་ལ་ཁོ་རང་ཨ་ནི་ག་རེ་ཡིན་གོ། ཟབ་ཞི་སྤྲོས་བྲལ། འོད་གསལ་འདུས་མ་བྱས། ནི། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། ད་རེ་ཞིག་ནགས་ཀྱི་ནང་དུ་གནས་པར་བྱ་གསུང་ཡ་དང་མེ་མར་ནགས་ཀྱི་ནང་དུ་གནས་པར་བྱ་ཚིག་ཁ་ཤས་བརྗོད་ས་རེད། ད་ཁྱད་པར་མི་འདུག་ར། ཚུར་རྡོག་རྡོག་བྱས་ན་དེ་རེད་དོ། དེ་བཞིན་འདོད་ན་ཆོས་འདི་ནི། རྩ་ཤེས་ར་རེད་པས། དེ་བཞིན་འདོད་ན་ཆོས་འདི་ནི། གཏིང་རྟོགས་དཀའ་བ་མཁྱེན་གྱུར་ནས། མཁྱེན་གྱུར་པས་ཡིན་ན་ད། ཐུབ་པའི་ཐུགས་ནི་ཆོས་ལྡན་ལས། རབ་ཏུ་ལོག་པར་གྱུར་པ་ཡིན་ཟེར་བ། སྟོན་པས་ཆོས་བསྟན་ཡག་གི་ཐུགས་ལོག་ཡ་དེ་དེ་རེད་ད། མངོན་པར་རྫོགས་པར་སངས་མ་རྒྱས་གོང་ལ་ད་ངས་རྟེན་འབྱུང་ལྟ་བ་དེ་བསྟན་དགོས་བསམ་ནས་རོ། ད་ག་རང་ཨ་ནི་སངས་རྒྱས་ཚར་ན་སེམས་ཅན་ཐམས་ཅད་ལ་རྟེན་འབྱུང་ལྟ་བ་དེ་བསྟན་ཡག་གི་ཆེད་དུ་རོ། དཀའ་ཆེན་གྲངས་མེད་ཚོགས་བསགས་སྒྲིབ་པ་སྦྱང་གནང་རོ། འདིའི་ཆོས་ག་རེ་ཟ། འདིའི་ཆེད་དུ་ཁྱོད་ཀྱིས་ནི། ལ་ལ་སྐུ་དང་གཞན་དུ་སོགས། གདུལ་བྱའི་གཉེན་དང་ལོངས་སྤྱོད་ཚོགས། གདུལ་བྱའི་གཉེན་དང་ལོངས་སྤྱོད་ཚོགས། གྲངས་མེད་བསྐལ་པ་ཡང་ཡང་བཏང་རོ། འདི་ཡིན་པ་རོ། དེ་ནས། འདི་དཔྱད་པ་བྱེད་ཆོག་ཡ། སུས་རྟེན་ཅིང་འབྲེལ་པར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་གསུངས་པ་བཞིན་ནོ་བྱས། ད་དེ་ནི་མ་ཏོག་ཙམ་མ་གསལ་འགྲོ་གི་འདུག་དེ་ཡང་དཔེར་ན་ནམ་མཁའ་ནི་ཐོགས་པའི་རེག་བྱ་ཅན་ཙམ་ཡིན་ལ། དེ་མཐོང་ངམ་རྟོགས་པ་ནི་དགག་བྱ་སྒྲིབ་ཐོགས་ཡོད་ན་དམིགས་སུ་རུང་བ་ལས་མ་མཐོང་བ་ལ་བྱེད་པ་དང་འདྲ་སྟེ། དེ་མཐོང་ངམ་ནམ་མཁའ་མཐོང་ཚུལ་ག་རེ་རེད། ནམ་མཁའ་མཐོང་བ་མཐོང་ཚུལ་དང་། དེ་ནས་ནམ་མཁའ་རྟོགས་ཚུལ་འདྲ་བོ་དེ་ག་རེ་རྒྱག་དགོས་རེད་ཟེར་ན། དགག་བྱ་འབྲེལ་ཐོག་ཡོད་ན། དོན་དེ་ལ་ཁོ་དམིགས་སུ་རུང་བ་ལ་ཨ་ནི། མ་དམིགས་པའམ་མ་མཐོང་བ་དེ་ཙམ་ལ་ཨ་ནི་ནམ་མཁའ་མཐོང་བ་ལ་བཞག་དགོས་རེད་བ། འདི་རེད་བ། ད་ལོང་བ་དེ་ཚོས་ཁོ་ཚོ་མདུན་ལ་ཕར་འགྲོ་དུས་ཙམ་ནས་དེ། ལག་པ་གིས་འདུག་བྱས་ནས་རྒྱུག་པ་འདྲ་པོ་དང་ལག་པ་འདྲ་པོ་དེ་འདྲ་བྱས་ནས་ཨ་ནི་ཀ་བ་འདྲ་པོ་དང་བྲག་འདྲ་པོ་དང་དེ་ཚོ་དེ་བས་མགོ་བརྡབ་ས་གྱང་འདྲ་པོ་དེ་འདྲ་འདོད་ལྟ་གི་རེད་བ། དེ་མེད་ན་ཁོ་སྟོང་སང་ཅིག་ཁོས་ཡིད་ལ་བྱེད་བསྡད་ཀྱི་རེད་བ། འགྲོ་ན་བརྡབ་ས་མ་རེད་ཟེར་ནས་ཕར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 ་འགྲོ་གི་རེད་བ། ད་རེད་བ། ནམ་མཁའ་ཕ་གི་བར་སྣང་ཆ་ཚང་ད་མཐོང་གི་མ་རེད། ཁོ་མདུན་ད་ག་རང་ལས་ཁོ་སྟོང་ཆ་ཅིག་ཡོད་པ་ཅིག་ཁོ་གི་རེད་བ། ད་ལོང་བ་གི་སྟོང་སང་ཁོ་ཅིག་ཡིད་ལ་བྱེད་ཡ་དེ་ཆུང་ཆུང་ཞིག་ཡིད་ལ་བྱེད་དེ་ཡོད་རེད་བ། ད་དེ་ནི་ཕར་ག་རེ་ཡོད་ན་ཧ་གོ་གི་མ་རེད་བ། དེ་ནི་ཕར་ཁོ་ཐོ་རེ་ཡོད་དམ་ནམ་མཁའ་ཡིན། ཁོ་ཧ་གོ་གི་མ་རེད། ད་དེ་འདྲ་བྱས་ལག་པ་དང་ལག་པ་འདྲ་པོ་དང་ལོང་བ་གི་ཅིག་ཡོད་བ་ག་རེ། ཁ་རྒྱུག་འདྲ་པོ་དེ། དེ་འདྲ་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཁོ་རེད་བ། དེ་འདྲ་དེ་འདྲ་བྱས་ནས་ཨ་ནི། དུ་བ་བརྡབ་ས་འགྲོ་ཡོད་ན་ཁོ་ཡང་ཕྱོགས་གཞན་པ་ལ་ཕར་དེ་ལྟ་རེད་བ། དེ་བ་ཀ་བ་འདྲ་པོ་དང་རྩིག་པ་འདྲ་པོ་ཐུག་བསྡད་ཡོད་ན་ཕྱོགས་གཞན་པ་ལ་ཕར་ལྟ་རེད་བ། ཡང་ས་ལ་ཡིན་ན་ཁོ་གི་དེ་གཡང་འདྲ་པོ་དེ་རིང་འདོད་ལྟ་རེད་བ། ས་ལ་མར་འདུག་ལྟ། ག་ལེ་ག་ལེ་ག་ལེ་ཕར་འགྲོ། འོ་དེ་འདྲ་ཅིག་ལ་བྱེད་ཀྱི་རེད། དེ་ཡང་མཐོང་བ་ནི་ནམ་མཁའ་དང་མ་མཐོང་བ་ནི་འབྲེལ་ཐོགས་སོ། དཔེ་དེ་བཞིན་དུ་མཐོང་བ་མིན་པར་སྔོན་པོ་མཐོང་བ་བཞིན་དུ་ག་རེ་རེད། དཔེ་དེ་བཞིན་དུ་མཐོང་བ་མིན་པར་སྔོན་པོ་མཐོང་བ་བཞིན་དུ། དེ་ཁོ་ན་ཉིད་མཐོང་བ་ནི་རྐང་པ་ཐ་མས་བཀག་གོ། དཔེ་དེ་བཞིན་དུ། མཐོང་བ་མིན་པར་སྔོན་པོ་མཐོང་བ་བཞིན་དུ། དེ་ཁོ་ན་ཉིད་མཐོང་བ་ནི། སྔོན་པོ་མཐོང་བ་བཞིན་དུ་དེ་ཁོ་ན་ཉིད་མཐོང་བ། དེ་ལ་དཔེ་སྦྱར་ན་ནི་རྐང་པ་ཐ་མས་བཀག་པ་རེད། ག་རེ་རྐང་པ་ཐ་མ་ག་དེ་རེད། འདི་ནི་ཆོས་མཐོང་ཡིན་ཞེས་དེ་བཞིན་གཤེགས་པས་བསྟན་ཟེར་དེ་རེད་པ། ག་རེ། མཐོང་བ་དཔེ་གཞན་གྱིས་ནི་རྙེད་པར་ནུས་མ་ཡིན། ཏག་ཏག་རེད། མཐོང་བ་དཔེ་གཞན་གྱིས་ནི་རྙེད་པར་ནུས་མ་ཡིན་ཟེར་ཡ་དེ་ད། མཐོང་ཚུལ་དེ་ཁོ། དཔེ་དེ་དཔེ་ག་རེ་གིས་རྙེད་དགོས་ཀྱི་རེད། རྙེད་པ་ཟེར་དེ་ཤེས་པའི་དོན་རེད་བ། དཔེ་ག་རེ་སྒོ་ནས་ཤེས་དགོས་རེད། ནམ་མཁའ་དཔེ་འཁེལ་དགོས་རེད་ད། ནམ་མཁའ་དེ་དཔེ་ལ་འཁེལ་ཡོང་དུས་འདི་སྒང་ནས་ཨ་ནི་ཆོས་ཉིད་མཐོང་ཚུལ་དེ། ཆོས་ཉིད་མངོན་སུམ་དུ་གཟིགས་ཚུལ་དེ་ཤེས་དགོས་ཀྱི་འདུག་ང་ཚོ་གི་ད་དེ་ག་འདྲ་ལབ་དགོས་ཡོད་ན། ད་མདོ་སྡེ་པའི་དེ་ཚོའི་ལུགས་ལ་ཁོ་རང་། དེ་ཐོགས་རེག་མེད་པའི་སྟོང་པ། བུ་ག་ནམ་མཁའ་དེ་དབང་པོའི་མངོན་སུམ་གྱིས་དངོས་སུ་རྟོགས་ནས། རེད་བ། ད་བུ་ག་ནམ་མཁའ་གི་དབྱིངས་ལ་ཡ་ནི་ཐོགས་རེག་བཀག་ཙམ་གྱི་ཆ། ཐོགས་རེག་བཀག་པའི་མེད་དགག་དེ་ཤུགས་ལ་འཇགས་དགོས་རེད་བ། དགག་གཞི་དངོས་སུ་འཇགས་ནས་མེད་དགག་ཤུགས་ལ་འཇགས་དགོས་རེད། རེད་བ་ཡ། ང་ཚོ་འདི་ཅོག་ཙེའི་སྟེང་དུ་བུམ་པ་མི་འདུག་ལབ་དུས་ཙམ་པ་ནི་དགག་གཞི་ཁོ་ཅོག་ཙེ་དེ་དབང་པོའི་མངོན་སུམ་གྱིས་དངོས་སུ་རྟོགས་ནས། དེའི་སྟེང་དུ་ཨ་ནི་བུམ་པ་བཀག་ཙམ་གྱི་ཨ་ནི་མེད་དགག་དེ། རེད་བ། བུམ་པ་བཀག་པའི་ཨ་ནི་བུམ་མེད་དེ། མེད་དགག་གི་ཆ་དེ་ཁོ་ཤུགས་ལ་འཇགས་དགོས་རེད། དབང་པོའི་མངོན་སུམ་གྱིས་རེད་བ། ད་ཐལ་འགྱུར་ལུགས་ལ་བྱས་པ་ཡིན་ན། ཐལ་འགྱུར་ལུགས་འདི་ལ་བྱས་པ་ཡིན་ན། ནམ་མཁའ་ཁོ་རང་འདི་སྣང་བའི་སྒོ་ནས་རྟོགས་ལ་བཞག་ན་འགྲིག་གི་ཡོད་དམ་མེད་ན། ཡིན་གཅིག་མིན་གཉིས་ཚད་མ་པ་ནང་བཞིན་ཤུགས་རྟོགས་བཞག་དགོས་ཀྱི་ཡོད་ན་མེད་ན་ཧ་གོ་གི་མེད་རེད་བ། མེད་དགག་ཁོ་རང་དབང་པོའི་མངོན་སུམ་གྱིས་དངོས་སུ་མཇལ་ཟིན་ན་འགྲིག་གི་རེད་པས། དངོས་སུ་མཐོང་། ད་ནམ་མཁའ་དངོས་སུ་མཐོང་། ནམ་མཁའ་དངོས་སུ་མཐོང་ཚུལ་ག་རེ་རེད་ཟེར་ན། ཁོ་རང་ཐོགས་པ་དང་ཨ་ནི་སྒྲིབ་པ་ཡོད་ན་དམིགས་སུ་རུང་བ་ལས་མ་མཐོང་བ་ད་ག་རང་གིས་ཨ་ནི་ནམ་མཁའ་མངོན་སུམ་མཐོང་བ་ལ་སྦྱར་དགོས་ཀྱི་འདུག་བ། རེད་བ། ད་མཉམ་གཞག་ཡེ་ཤེས་ཀྱིས་ཁོ་རང་གཉིས་སྣང་གི་སྤྲོས་པ་གང་ཡང་དེ་ནི་མ་མཐོང་བ། ཉེ་བར་ཞི་བ། ཨ་ནི་ནུབ་པ། དེ་ཙམ་ལ་ཆོས་ཉིད་མངོན་སུམ་མཐོང་བའི་ཐ་སྙད་བྱེད་རྒྱུ་རེད་ད་དེ་རེད་བ། སྤྲོས་པ་མ་མཐོང་བ་ད་ག་རང་ལས་སྤྲོས་བྲལ་མངོན་སུམ་དུ་མཐོང་བར་སྦྱར་དགོས་ཀྱི་འདུག་བ། རེད་བ། ད་ཐོགས་རེག་མ་མཐོང་བ་ད་ག་རང་གིས་ཨ་ནི་ཐོགས་རེག་མེད་པ་དེ་མཐོང་ཡ་དེ་རེད། ད་ཐོགས་རེག་མེད་པ་ཟེར་ན་འགྲིག་གི་འདུག་ཐོགས་རེག་བཀག་པའི་ཆ་དེ་རེད་བ། བཀག་བཞག་ཡ་དེ། དེ་བྱེད་དུས། ད་ཚད་མ་པའི་ལུགས་བྱས་ན་ཁོ་རང་ཚོ་དེ། དུས་ནམ་ཡང་དབང་པོའི་མངོན་སུམ་གྱི་བློ་མ་འཁྲུལ་བའི་མངོན་སུམ་གྱི་ཡུལ་ལ་ཡ་སྤྱི་མཚན་སླེབས་ཀྱི་མ་རེད། རེད་བ། ནམ་མཁའ་སྤྱི་མཚན་སོང་ཙང་ནི་ཁོ་རང་ཡི་གེ་སངས་རྒྱས་ཀྱི་ཡེ་ཤེས་ཀྱི་ཡུལ་ལ་ཡང་ཤུགས་རྟོགས་བཞག་བསྡད་ཀྱི་རེད་བ། རང་མཚན་དངོས་སུ་མཇལ་ནས་སྤྱི་མཚན་ཚང་མ་ཤུགས་རྟོགས་ཡིན་པ། འདི་ཁོ་རང་ཚོ་དཔེ་ཅིག་ག་རེ་ཟ། ཀུན་རྫོབ་བདེན་པ་ཡིན་ཕྱིན་ཆད་ལ་ཁོ་རང་དུས་ནམ་ཡང་བློ་མ་འཁྲུལ་བའི་གཟུང་ངོར་སླེབས་ཡ་མེད་མཁན་ཅིག་བསམ་བློ་བཏང་ཤོར་ད། ག་དུས་ཡིན་ན་ཁོ་བློ་འཁྲུལ་པ་ཅིག་གི་ཡུལ་ལ་བསྡད་དགོས་རེད། ཀུན་རྫོབ་བདེན་པ་ཡིན་ན་རེད་བ། རང་འཛིན་རྟོག་པའི་བློ་འཁྲུལ་པ་ཅིག་གི་ཡུལ་ལ་ཁོ་བསྡད་བསྡད་མཁན་ཅིག་ལ་ཨ་ནི་རྫུན་པ་རེད་བ། རྫུན་པ་དང་ཨ་ནི་ག་རེ་ཡིན་ན་སྤྱི་མཚན། ད་ལྟ་སྤྱི་མཚན་དེ་ཁོ་རང་གོ་བ་ལེན་སྟངས་ཁ་ཤས་ཀྱིས་གཞལ་བྱ་དངོས་གནས་མ་རེད་ཟེར་ལབ་བསྡད་འདིར་ཡོང་བསྡད་ཀྱི་འདུག་བ་རེད་བ། རེད་བ། ཁོ་རྟོག་པའི་ཡུལ་ལ་བྱས་བཞག་རྒྱུ་འདྲ་བོ་ཅིག་མ་གཏོགས། དོན་དངོས་ལ་མེད་བསྡད་མཁན་འདྲ་བོ་ཅིག་རྟོག་པས་བཏགས་ཙམ་ཟེར་ཡ་དེ་རེད་བ། ད་ཁ་ཤས་དུས་ནམ་ཡང་འདི་ཡུལ་དུ་སླེབས་ཀྱི་མ་རེད། ད་དབུ་མ་ཐལ་འགྱུར་ལུགས་ལ། མེད་དགག་དེ་ཚོ་དངོས་སུ་རྟོགས་ཟེར་ན་འགྲིག་གི་མེད་འགྲོ་བསམ་གྱི་ད་དེ། རེད་བ། གང་ཡིན་ཟེར་ན་ཁོ་རང་དབང་པོ་མངོན་སུམ་གྱིས་གཟུགས་སྒྲ་ལ་སོགས་པ་མཐོང་བའི་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་བ། རེད་བ། ཆོས་ཐམས་ཅད་རྟོག་པས་བཏགས་ཙམ་ཅིག་དབང་པོ་མངོན་སུམ་གྱིས་ཁོ་མཐོང་ཚད་ཚང་མ་རྟོག་པས་བཏགས་ཙམ་ཤ་སྟག་རེད་བ། ཡོད་ན་རྟོག་པས་བཏགས་ཙམ་རེད། མེད་ན་རྟོག་པས་བཏགས་ཙམ་རེད། ག་རེ་ཡིན་ན་རྟོག་པས་བཏགས་ཙམ་ཤ་སྟག་རེད་ད། རང་བཞིན་རྟོག་པས་བཏགས་ཙམ་མ་ཡིན་གྱི་ཅི་ཡོད་མ་རེད་ད། ཁ་ཚ་ཅི་བྱས་བཞག་ཡ་ཁོ་རང་ཡོད་མ་རེད་ད། རི་བོང་རྭ་ཡིན་ན་རྟོག་པས་བཏགས་ཙམ་རེད། མ་ཤམ་བུ་ཡིན་ན་རྟོག་པས་བཏགས་ཙམ་རེད། རྟོག་པའི་ཡུལ་ལ་བྱས་པ་ཙམ་རེད། འོ་འདི་བྱེད་དུས་ཁོ་རང་ནམ་མཁའ་འདི་ད་རྟགས་གསལ་བཏང་རྒྱུ་བྱས་རོ། དབང་པོ་མངོན་སུམ་གྱིས་ཁོ་རང་ཐོགས་རེག་མ་མཐོང་བ་ད་ག་རང་གིས་ཁོ་ནམ་མཁའ་མེད་དགག་དེ་སྣང་ཟེར་ལབ་དགོས་རེད། ག་རེ་རེད་ཟེར་བ། མེད་དགག་དེ་སྣང་དགོས་མཁན་བཟོ་འདྲ་ཅིག་རེད་ད། ཁོ་ཤུལ་ཏོ་ལ་བཤད་ན་ཏོག་ཙམ་གོ་རྒྱུ་མེད་དེ་བཟོ་འདྲ་ཅིག་ཁོ་མཉམ་བཞག་གི་སྤྲོས་པ་མངོན་སུམ། སྤྲོས་པ་མ་གཟིགས་པ་ད་ག་རང་གི་སྤྲོས་བྲལ་མངོན་སུམ་དུ་གཟིགས་ཚུལ་སྦྱོར་བ། དེ་དང་དཔེ་དོན་ཏག་ཏག་འགྲོ་གི་ཡོད་ན་མེད་ན་བལྟ་རྒྱུ་རེད་བ། གལ་ཏེ་རྟོག་པས་བཏགས་ཙམ་ཡིན་པའི་ཕྱིར། རྟོག་བྲལ་ལ་མི་སྣང་ངོ་སྙམ་ན། ཨ་ནི། རེད་བ། སྒྱུ་མའི་རྟ་གླང་ཡིན་པ་ཡང་། སྒྱུ་མའི་རྟ་གླང་ཡིན་པ་ཡང་རྟོག་བྲལ་ལ་མི་སྣང་བར་འགྱུར་ཏེ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་རོ། ད་སེམས་ཙམ་པས་དབང་པོ་མངོན་སུམ་ཁོང་ཚོ་འཁྲུལ་ཤེས་བསམ་བློ་བཏང་སྟེ་མདོ་སྡེ་པ་དང་མི་འདྲ་བ་བྱས་ནས། འདི་ཕ་གི་ལ་དབང་པོ་མངོན་སུམ་གཅིག་ལ་ཡང་བག་ཆགས་གསུམ་གྱི་ལག་རྗེས་བཞག་བྱས་རེད་བ། དེ་ནས་ཁོ་ཡུལ་སྣང་ཚུལ་མི་འདྲ་གསུམ་བཤད་ནས། རིགས་མཐུན་བག་ཆགས་སད་པའི་དབང་གིས་ཁོ་རང་སྔོན་པོ་སྣང་ཡ་དང་། མངོན་བརྗོད་བག་ཆགས་སད་པའི་དབང་གིས་སྔོན་པོ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་དེ་ཚོ་སྣང་ཡ་དང་། རྟོག་པའི་ཞེན་གཞི་སྣང་ཡ་དང་། བདག་ལྟའི་བག་ཆགས་ཀྱིས་བསླད་པའི་དབང་གིས་ག་རེ། ཡུལ་ཅན་རྒྱང་ཆད་དུ་སྣང་ཡ་རོ། ཁོ་ཕྱི་དོན་སྣང་ཡ་དང་། གཟུགས་སུ་ཞེས་པའི་ག་རེ་སྔོན་པོ་སྔོན་པོ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པ་སྣང་ཡ་དེ་ཚོ་བདག་ལྟའི་བག་ཆགས་བསླད་པའི་དབང་སྣང་གི་ཡོད་རེད་བ། ཡོད་རེད་བ། ད་ཚད་མ་པའི་ཁོ་རང་ཚོ་རྟོག་པས་བཏགས་ཙམ་ཡིན་པའི་རྒྱུ་མཚན་གྱིས་ཨ་ནི། དབང་པོ་མངོན་སུམ་ལ་མི་སྣང་རེད་ད་ཆོས་ཁ་རེད་བ། དེ་ཏག་ཏག་ཁོ་རང་ཚོ་རྒྱུ་མཚན་ཁོ་རང་ཚོ་ལུགས་གཞི་བཞག་བྱས་ན་རྒྱུ་མཚན་འགྲོ་གི་རེད། དཔེ་དེ་བཞིན་དུ་མཐོང་། དཔེ་དེ་བཞིན་དུ། མཐོང་བ་མིན་པ། མཐོང་བ་མིན་པ་སྔོན་པོ་མཐོང་བ་བཞིན་དུ། དེ་ཁོ་ན་ཉིད་མཐོང་བ་ནི། དེ་ཁོ་ན་ཉིད་མཐོང་བ་རེད་ཟེར་དེ་སྦྱར་བ་ཡིན་ན་དེ་འགྲིག་གི་མ་རེད་རོ། དེ་འགྲིག་གི་མ་རེད། དཔེ་དེ་མི་འགྲོ་ཡ་དེ་རྐང་པ་ཐ་མས་བཀག་གོ་ཟེར་བ། མཐོང་བ་དཔེ་གཞན་ཕྱིར་ནི་རྙེད་པར་ནུས་མ་ཡིན། ད་ནམ་མཁའ་ཁོ་ནའི་དཔེ་ནམ་མཁའ་ཁོ་ན་ལ་བསམ་བློ་བཏང་ནས་རེད་བ། དཔེ་དེ། རྟགས་དེ་ཁོ་རང་དེ། ནམ་མཁའ་མཐོང་ཞེས་སེམས་ཅན་དེ་ཚོ་གིས་ཁོ་ཚིག་ལ་ངས་ནམ་མཁའ་མཐོང་གི་འདུག་ཟེར་ནས་ལབ་བསྡད་ཀྱི་རེད་རོ། བརྗོད་བསྡད་ཀྱི་རེད། བཤད་ཀྱི་རེད། ད་ཨ་ནི་ཁོ་ཚོ་ལས་ཨ་ནི་ནམ་མཁའ་ཁྱོད་རང་གིས་ག་འདྲས་སེ་མཐོང་གི་འདུག་ཟེར་བ། ག་འདྲས་སེ་མཐོང་གི་འདུག་ཅིག་བགྲོ་གླེང་འདྲ་པོ་ཅིག་བྱེད་དང་ཟེར་བ། བརྟག་པ་ཅིག་བྱེད་དང་ཟེར་བ། བསམ་བློ་ཞིག་བཏང་དང་། མཐོང་ཚུལ་དེ། ནམ་མཁའ་མཐོང་ཚུལ་བསམ་བློ་ཞིག་བཏང་པ་ཡིན་ན་ད་ག་རེ་རེད། ལ། ཁོ་རང་ཐོགས་རེག་མ་མཐོང་བ། རེད་བ། དབང་པོ་མངོན་སུམ་གྱི་ཡུལ་ཐོགས་རེག་མ་མཐོང་བ་ད་ག་རང་གིས་ཨ་ནི་ནམ་མཁའ་མཐོང་སོང་ཟེར་ལབ་བསྡད་ཀྱི་ཡོད་རེད་ཟེར་དེ་རེད་ཟེར་བ། ནམ་མཁའ་མཐོང་ཚུལ་འདི་མ་གཏོགས་ཡོད་མ་རེད། རེད་བ། ད་ད་ལྟ་དཔེ་ཆ་ནང་ལ་ང་ཚོ་དེ་ཁོ་ན་ཉིད་མངོན་སུམ་དུ་མཐོང་ཟེར་དེ་ཡང་། སྤྲོས་པ་མདོ་ནང་ལ་མར་ངོ་སྤྲོད་བྱས་ཡོང་དུས་ཙམ་པ་ནི་སྤྲོས་པ་གང་ཡང་མ་མཐོང་བ། སྤྲོས་པ་གང་ཡང་མ་མཐོང་བ་ད་ག་དེ་ཙམ་ལ་ཨ་ནི་སྤྲོས་བྲལ་མངོན་སུམ་དུ་མཐོང་ཡོད་པ་དེ་བཤད་ཀྱི་རེད་ཟེར་བ། ད་ད་ལྟ་མཉམ་བཞག་གི་ཨ་ནི་ཁོ་ཕ་གི་ལ་ཡུལ་ལ་ཡ་སྣང་ཚུལ་དེ་ལ་ཡ་ཡུལ་སྣང་དེ་ནང་ལོགས་ལ་ང་ཚོ་ ཡུལ་ཡུལ་ཅན་རྒྱང་ཆད་ཀྱི་གཉིས་སྣང་དེ་ནུབ་བསྡད་ཡོད་རེད། རེད་བ། གཉིས་སྣང་དེ་ནུབ་བསྡད་ཡོད་རེད། དེ་ནས་རྟོག་པ་ལ་སྣང་བསྡད་ཀྱི་དོན་སྤྱི་གི་སྣང་བ་དེ་ནུབ་བསྡད་ཡོད་རེད་ད། རེད་བ། མངོན་སུམ་ངོ་འགྲོ་ཚར་བ། དོན་སྤྱི་གི་སྣང་བ་དེ་ནུབ་བསྡད་ཡོད་རེད། ད་ང་ཚོ་དེ་མངོན་སུམ་ཡིན་ན་ཡང་ད་ལྟ་དབང་པོའི་མངོན་སུམ་ལ་སོགས་པ། ཀུན་རྫོབ་སྣང་མཁན་གྱི་ཡུལ་དུ་བྱེད་མཁན་གྱི་དབང་པོའི་མངོན་སུམ་དེ་ཚོ་ལས། ཁོ་དོན་སྤྱི་སྣང་བ་ཡོད་མ་རེད་དེ་ག་རེ་ཡོད་རེད། ཡུལ་ཡུལ་ཅན་རྒྱང་ཆད་ཀྱི་སྣང་བ་ཡོད་རེད། རེད་བ། ད་ག་ནང་བཞིན་གྱི་ཁོ་སྣང་རྒྱུ་ཆོས་དེ་སྔོན་པོ་དེ། བློའི་ཆོས་ཀུན་རྫོབ་པ་ཡིན་སོང་ཙང་ནས། ཀུན་རྫོབ་ཀྱི་སྣང་བ་ཡོད་པ་ད་ག་རང་གི་ཡང་། ཁོ་གཉིས་སྣང་དང་གཅིག་སྐྱེས་བསྡད་ཀྱི་ཡོད་རེད་བ། རེད་བ། ཀུན་རྫོབ་ཀྱི་སྣང་བ་ཡོད་པ་ད་ག་རང་གི་གཉིས་སྣང་དང་གཅིག་སྐྱེ་གི་རེད། དེ་ནས་ཡུལ་ཡུལ་ཅན་རྒྱང་ཆད་དུ་སྣང་བ་ཡོད་པའི་ཆ་ནས་གཉིས་སྣང་དང་གཅིག་སྐྱེས་བསྡད་ཡོད་རེད། རེད་བ། ད་ག་ནང་བཞིན་གྱི་ཨ་ནི་དགག་བྱ་སྣང་བའི་ཆ་ནས། དགག་བྱ་སྣང་བའི་ཆ་ནས་ཁོ་གཉིས་སྣང་དང་གཅིག་སྐྱེས་བསྡད་དགོས་ད། དེ་བྱེད་དུས་དགག་བྱ་དེ་ཡང་སྤྲོས་པ་རེད། སྔོན་པོ་དེ་ཡང་སྤྲོས་པ་རེད། རེད་བ། ཡུལ་ཡུལ་ཅན་རྒྱང་ཆད་སྣང་དེ་དེ་ཡང་སྤྲོས་པ་རེད། རེད་བ། ད་དེ་བྱེད་དུས་དབང་པོའི་མངོན་སུམ་གྱི་ཡུལ་ལ་གང་སྣང་གང་སྣང་ཐམས་ཅད་སྤྲོས་པ་ཤ་སྟག་རེད། ད་སྤྲོས་པ་ཤ་སྟག་རེད་བ། སྤྲོས་པ་ཤ་སྟག་རེད། ད་དེ་འདྲའི་གི་ཁོ་དབང་པོའི་མངོན་སུམ་གྱི་ཁོ་ཤར་བསྡད་ཡག་གི་སྤྲོས་པ་དེ་འདྲའི་གང་ཡང་གང་ཡང་དེ་ནི་མཉམ་བཞག་སྐབས་སུ་མེད་པ་རེད་བ། ད་ཚང་མ་ཉེ་བར་ཞི་བ་རེད་བ། ནུབ་པ་རེད་བ། དེ་ཡིན་དུས་ཁོ་ནི་སྤྲོས་བྲལ་མངོན་སུམ་དུ་མཐོང་བ་ཟེར་ལབ་དགོས་ས་རེད་བ། སྤྲོས་བྲལ་མངོན་སུམ་དུ་མཐོང་བ། ད་དེ་ལས་གལ་གལ་མ་མཐོང་བ་ཅིག་ལ་གོ་འགྲོ་ཉེན་ཁ་ཡོད་རེད་ད། རེད་བ། གཅིག་མཐོང་ཡག་ཅིག་བྱུང་ན་སྤྲོས་པ་ཡིན་པ་ངོས་འཛིན་བྱེད་འགྲོ་གི་འདུག་གཅིག་མཐོང་ཡག་ཅིག་དང་གཅིག་འཛིན་ཡག་ཅིག་བྱུང་ན། དེ་ནས་མཚན་མར་འཛིན་པ་དང་། དེ་ནས་ཁོ་གཉིས་འཛིན་གྱི་ཁོ་དེ་འདྲ་འགྲོ་ཡག་གི་ཅིག་བྱས་ནས་ཨ་ནི་གལ་གལ་འཛིན་རྒྱུ་ཡོད་མ་རེད་ད། རེད་བ། མཉམ་བཞག་སྐབས་སུ་གལ་གལ་འཛིན་རྒྱུ་ཡོད་མ་རེད། ད་དེ་ཧ་ཤང་གི་ལྟ་བ་སྒོམ་སྟངས་དུ་ཕྱིན་ན་ད་ད་ག་རང་འགྲོ་གི་རེད་བ། ད་གལ་གལ་གལ་མ་འཛིན་གལ་གལ་མ་མཐོང་ན་དེ་ནི་འདི་ནི་ཆོས་མཐོང་ཡིན་ཞེས་དེ་བཞིན་གཤེགས་པས་བསྟན་ཟེར་དུས་ཏག་ཏག་བསྡད་མ་སོང་བ་རེད་བ། ཅིག་མཐོང་ཡག་ཅིག་གསུང་གི་འདུག་བ་རེད་བ། འདི་ནི་ཆོས་མཐོང་ཡིན་ཞེས་དེ་བཞིན་གཤེགས་པས་བསྟན་ཟེར་དུས་ཙམ་པ་ནི་ཁོ་ཆོས་མཐོང་བ་གསུངས་བཞག་འདུག་བ་ཟེར་བ། ད་ཆོས་མཐོང་རྒྱུ་གི་ཆོས་དེ་ག་རེ་རེད་ཟེར་ན། སྤྲོས་བྲལ་དེ་རེད། སྤྲོས་པ་དང་བྲལ་བ་དེ། ད་དུས་ཚོད་མཁྲེགས་པོ་མཁྲེགས་པོ་འདུག་ད་ང་ཚོ། དེ་ཡང་མཐོང་བ་ནི་ནམ་མཁའ་དང་། མ་མཐོང་བ་ནི་སྒྲིབ་ཐོགས་ག་བ་འགྲོ་སོང་། དེ་ཡང་མཐོང་བ་ནི་ནམ་མཁའ་དང་། མ་མཐོང་བ་ནི་སྒྲིབ་ཐོགས་སོ་གསུངས་རེད་བ། ད་ནམ་མཁའ་མཐོང་བར་ཐལ་ཟེར་ན་མཐོང་ཟེར་དགོས་རེད། དབང་པོ་མངོན་སུམ་གྱིས། ནམ་མཁའ་སྣང་བར་ཐལ་ཟེར་ན། སྣང་ཟེར་དགོས་མེད་འགྲོ། ད་མདོ་སྡེ་པའི་ནམ་མཁའ་རྟོགས་ཚུལ་ཏག་ཏག་མ་བསྡད་རེད་པས། མདོ་སྡེ་པའི་ལུགས་ཀྱི་ནམ་མཁའ་རྟོགས་ཚུལ་སྦྱོར་བ། ཁོ་ར། འདི། སྟོང་སང་དེ། སྟོང་སང་དེ་དངོས་སུ་རྟོགས་ནས། ཨ་ནི། དེ་ལ་ཐོགས་རེག་བཀག་པའི་ཆ་མེད་དགག་དེ། ཤུགས་རྟོགས་ཟེར་ལབ་དགོས་རེད་བ། ཤུགས་རྟོགས་པ་ཡིན་ན་ད་མདོ་སྡེ་པའི་ལུགས་ལ་དབང་པོ་མངོན་སུམ་གྱིས་ནམ་མཁའ་མ་མཐོང་ཟེར་ལབ་དགོས་རེད་བ། ནམ་མཁའ་མངོན་སུམ་དུ་མཐོང་བར་ཐལ་ཟེར་ཡ་མཐོང་། ནམ་མཁའ་མངོན་སུམ་དུ་མཐོང་། ཐོགས་རེག་བཀག་ཙམ་མེད་དགག་མངོན་སུམ་དུ་མཐོང་བར་ཐལ། མཐོང་། ད་ག་རེ། མིག་གི་རྣམ་ཤེས་ཀྱིས་མངོན་སུམ་དུ་མཐོང་བར་ཐལ། མཐོང་། མིག་གི་རྣམ་ཤེས་ཀྱིས་མངོན་སུམ་དུ་མཐོང་བ་ལ་ཁོ་དེ། མིག་གི་དབང་པོ་བརྒྱུད་ནས་ཡར་མཐོང་གི་མ་རེད་པས། མིག་དབང་བརྒྱུད་ནས་ཡར་མཐོང་གི་མ་རེད་པས། མིག་དབང་བརྒྱུད་ནས་མཐོང་ན་ནམ་མཁའ་དེ་ཨ་ནི་མིག་གི་དབང་པོ་ལ་ཤར་གི་རེད་པས། ཐོགས་རེག་བཀག་ཙམ་མེད་དགག་དེ་མིག་གི་དབང་པོ་ལ་ཤར་གི་རེད་པས། ལ། དེ་འདྲ་དཔྱད་པ་བྱས་ན། ང་ཚོས་ད་ལུགས་འདི་ལ། སྤྱིར་ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་ཡིན་པ། ད་བྱེ་བྲག་ཏུ་ག་རེ་ཡིན་པས་ཁྱབ་སོང་རེད། བྱེ་བྲག་ལ། ལ། ད་ཁྱོད་ང་ཚོ་འོག་ལ་མར་མཚན་གོང་ན་སླེབས་ཀྱི་རེད། འདི་ང་ཚོ་སྐད་ཆ་བྱུང་ཡོད་ས་མ་རེད་ད། སྤྱིར་ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ། བྱེ་བྲག་ཏུ་རང་གི་སྣང་བ་ལ་ཡིད་ཀྱི་མངོན་སུམ་གྱི་ཚད་མ་ཡིན་པས་ཁྱབ་ཟེར་དགོས་རེད། རེད་བ། ཡིད་ཀྱི་མངོན་སུམ་གྱི་ཚད་མ་ཡིན་པས་ཁྱབ་ཟེར་དགོས་རེད་བ། ད་བུམ་འཛིན་མིག་ཤེས་དེ་རང་ཉིད་ལ་བུམ་པ་སྣང་བ་སྦྱོར་བ། རང་ལ་བུམ་པ་སྣང་བ་དེ་ལ་ཚད་མ་ཡིན་པར་ཐལ་ཟེར་ན་འདོད་ཟེར་དགོས་རེད་བ། རང་ལ་བུམ་པ་སྣང་བ་དེ་ལ་ཚད་མ་ཡིན་ན། ཚད་མ་ག་རེ་རེད། དབང་པོའི་མངོན་སུམ་གྱི་ཚད་མ་རེད། ཡིད་ཀྱི་མངོན་སུམ་གྱི་ཚད་མ་རེད་ཟེར་ན། རེད་བ། མངོན་སུམ་ཚད་མ་རེད། རྗེས་དཔག་ཚད་མ་རེད་ཟེར་ན་མངོན་སུམ་ཚད་མ་བྱས། སྔོ་འཛིན་ཚད་མ་ཡིན་ན་དབང་པོའི་མངོན་སུམ་གྱི་ཚད་མ་རེད། ཡིད་ཀྱི་མངོན་སུམ་གྱི་ཚད་མ་རེད་ཟེར་ན། ཡིད་ཀྱི་མངོན་སུམ་གྱི་ཚད་མ་ཡིན་ལབ་དགོས་ཀྱི་འདུག་ད་ང་ཚོ་ནམ་རྒྱུན་ག་རེ་བསམ་དགོངས་པ་བཞེས་དགོས་རེད་ཟེར་ན། རང་ལ་བུམ་པ་སྣང་བ་དེ། དེ་ལ་ཡིད་ཀྱི་མངོན་སུམ་ཚད་མ་ཡིན་སྟངས་དེ་སྣང་བ་དེ་ཁོ་ཡི་གེ། མིག་གི་དབང་པོ་བརྒྱུད་ནས་ཡ། མིག་གི་དབང་པོ་ལ་འཆར་ནས་དེ་ནས་བྱས་ནས་ཚུར་སླེབས་ཀྱི་མ་རེད་ཟེར་བ། མ་ཡིན་པ་ཡིན་དུས་དེ་ལ་ནི་ཡིད་ཀྱི་མངོན་སུམ་ཚད་མ་ཆགས་འགྲོ་གི་རེད་ཟེར་བ། དེ་ལ་དབང་པོའི་མངོན་སུམ་གྱི་ཚད་མ་ཡིན་ན་ཁོ་རང་བདག་རྐྱེན་མིག་དབང་ལ་ཡ་ཤར་ནས་རེད་བ། རེད་བ། དེ་གི་བརྒྱུད་ནས་ཚུར་ནི་ཁོ་ལ་སྣང་བསྡད་ཅིག་ཡིན་དགོས་ཀྱི་རེད། སྔོན་པོ་ནང་བཞིན། སྔོན་པོ་ནང་བཞིན། སྔོན་པོ་ཡིན་ན་བདག་རྐྱེན་མིག་གི་དབང་པོ་ལ་འཆར། དེ་ནས་སྔོ་འཛིན་དབང་པོ་ལ་འཆར་དགོས་རེད་བ། རེད་པས། ག་རེ་རེད། ད་ནམ་མཁའ་དེ་དབང་པོ་མངོན་སུམ་གྱིས་མངོན་སུམ་དུ་མཐོང་ན། ཁོ་བདག་རྐྱེན་མིག་དབང་ལ་ཤར་གྱི་རེད་པས་ཟེར་ན། ལ། བདག་རྐྱེན་མིག་དབང་ལ་འཆར་ཡ་དེ་ལ་ཅིག་གཟུགས་ཀྱི་སྐྱེ་མཆེད་འདྲ་པོ་དང་ཁ་དོག་འདྲ་པོ་དང་དེ་འདྲ་མ་གཏོགས་ཅིག་གིས་ནི། ཐོ་རེ་སྐལ་བཟང་གི་མེད་དགག་དེ་ག་འདྲ་ཤར་གྱི་རེད། རེད་བ། ཆགས་སྡང་མེད་མཁན་འདྲ་བོ་ཞིག་འདུག་བ། ད་གལ་སྲིད་མངོན་སུམ་དུ་མཐོང་ན་ཡང་དེ་ཡང་མིན་ན། ནམ་མཁའ་ལ། དེ་ནམ་མཁའ་མཐོང་མཁན་གྱི་དབང་པོའི་མངོན་སུམ་དེ། ནམ་མཁའ་ལ་ཡིད་ཀྱི་མངོན་སུམ་གྱི་ཚད་མ་ཡིན་ལབ་དགོས་རེད། ཁོ་རང་དེ་གི། ད་བར་སྣང་འདྲ་པོ་དེ། ད་བར་སྣང་དེ། ག་རེ་ཟ། གཟུགས་སྐྱེ་མཆེད་རེད་ག་རེ། བར་སྣང་དེ། བུ་ག་ནམ་མཁའ་དེ། གཟུགས་རེད་བ། སོ་སོ་དོན་ལྔ་ནམ་མཁའ་རེད། ད་གཟུགས་སྐྱེ་མཆེད་མ་གཏོགས་འགྲོ་ས་ཨེ་ཡོད། རེད་བ། ད་གཟུགས་སྐྱེ་མཆེད་ཡིན་ན་ཁོ་དེ། བར་སྣང་དེ། ཁོ། ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་ཡ། འཆར་ནས་ཨ་ནི། ཁོ། དེ་ཁོ་རང་། དེ་ལ་དབང་པོའི་མངོན་སུམ་བྱས། ནམ་མཁའ་མཐོང་མཁན་གྱི་དབང་པོའི་མངོན་སུམ་དེ། བར་སྣང་དེ་ལ་དབང་པོའི་མངོན་སུམ་གྱི་ཚད་མ་བྱས་རེད་བ། ནམ་མཁའ་ཁོ་རང་ལ་ཡིད་ཀྱི་མངོན་སུམ་གྱི་ཚད་མ་ཡིན་ལབ་དགོས་ཡིན་ན། ད་དཔྱད་པ་བྱས་རེད་ད་རེད་བ། དཔྱད་པ་བྱས་རེད་ད། ད་ལྟ་ང་ཚོ་ཡ་དོགས་པ་ལངས་དགོས་རེད་ད། དཔེར་ན་ཁོ་རང་དེ། སྔོ་འཛིན་མིག་ཤེས་དེ་རང་ཉིད་ལ་སྔོན་པོ་སྣང་བ་དེ་ལ་ཚད་མ་བྱས། རང་ཉིད་ལ་སྔོན་པོ་སྣང་བ་དེ་སྔོ་འཛིན་མིག་ཤེས་ཁོ་རང་རྟོགས་དགོས་པ་རེད་ད། ད་རང་རིག་འདོད་མཁན་ཡིན་ན་རང་རིག་སྔོ་འཛིན་མྱོང་བྱེད་རང་རིག་རྟོགས་དགོས་རེད་བ། ད་རང་རིག་ཁས་མི་ལེན་པ་ཡིན་དུས་ཨ་ནི། སྔོ་འཛིན་ལ་སྔོན་པོ་སྣང་བ་དེ་རེད་བ། དུས་ཕྱིས་དྲན་པ་སྐྱེ་གི་རེད་བ། སྔོ་འཛིན་ལ་སྔོན་པོ་སྣང་བ་དེ་དུས་ཕྱིས་དྲན་པ་སྐྱེ་ཡོང་དུས་ཁོ་དྲན་པ་འདྲེན་མཁན་སྔོ་འཛིན་ཁོ་རང་ཆགས་བསྡད་དགོས་རེད་ད། རེད་བ། རང་ཉིད་ལ་སྔོན་པོ་སྣང་བ་དེ། འོ་དེ་བྱེད་དུས་ཨ་ནི། དེ་ལ་ཨ་ནི། ཡིད་ཀྱི་མངོན་སུམ་གྱི་ཚད་མ་ཡིན། རེད་བ། སྔོན་པོ་ལ་དབང་པོ་མངོན་སུམ་གྱི་ཚད་མ་བྱས། རང་ཉིད་ལ་སྔོན་པོ་སྣང་བ་དེ་ལ། འོ། ཡིད་མངོན་ཚད་མ་ཡིན་ཟེར་བ་རེད། ད་དེ་རྣམས་གར་སོང་དུ་མ་གཟིགས་པའི་ཚུལ་གྱིས་གཟིགས་པའི་ཤེས་བྱེད་དུ་བདེན་པ་གཉིས་ལ་འཇུག་པ་ལས། ལྷ་ཡི་བུ་གལ་ཏེ་དོན་དམ་པ་ན། དོན་དམ་པའི་བདེན་པ་ལུས་དང་ངག་དང་ཡིད་ཀྱི་ཡུལ་གྱི་རང་བཞིན་དུ་གྱུར་ན་ནི། དེ་དོན་དམ་པའི་བདེན་པ་ཞེས་བྱ་བའི་གྲངས་སུ་མི་འགྲོ་སྟེ། ཀུན་རྫོབ་ཀྱི་བདེན་པ་ཉིད་དུ་འགྱུར་རོ། འོན་ཀྱང་ལྷ་ཡི་བུ། དོན་དམ་པ་ན་དོན་དམ་པའི་བདེན་པ་ནི་ཐ་སྙད་ཐམས་ཅད་ལས་འདས་པ། དེ་ནི་ཐ་སྙད་ཐམས་ཅད་ལས་འདས་པ། བྱེ་བྲག་མེད་པ། བྱེ་བྲག་མེད་པ་ཟེར་དེ་ཁོ་ཅི། དོན་དམ་བདེན་པ་ཡིན་མཁན་གྱི་ཤེས་བྱ་ཐམས་ཅད་རོ་གཅིག་མ་གཏོགས་ཅིག་གིས་དེ་ལ་ཁྱད་པར་གང་ཡང་མེད་དེ་ངེས་ཅི། རོ། རོ་གཅིག་མ་གཏོགས་ཅིག་གིས་ག་རེ་ཟེར་དགོས་ད། ཁོ་མཉམ་གཞག་ཡུལ་ལ་སླེབས་དུས་ཙམ་པ་ནི། རོ། ཁོ་བྲོ་བ་བྲོ་བ་ལོགས་ཀ་རྩ་ནས་མེད་དེ་ངེས་ཅི་ད། བརྒྱ་ཆ་100་ཐམ་པ་རོ་གཅིག་པ་ཡིན་དེ་ངེས་ཅི། ད་ཀུན་རྫོབ་པའི་ཆོས་དེ་ཚོ་ང་ཚོ། བྲོ་བ་ལོགས་ཀ་ཡོད་པ་ཅིག་ང་ཚོ་གི་ཡུལ་ཅན་གྱིས་རྗེས་ཟིན་ནས་ཚོར་མ་ཐུབ་ན་ཡང་། བརྒྱ་ཆ་100་ནས་100་ཐམ་པ་རོ་གཅིག་པ་དེ་ཆགས་ཀྱི་ཡོད་མ་རེད་ད། ཁོ་ལ་བྱེ་བྲག་ཅིག་ཡོད་བསྡད་ཡོད་རེད་ད། ག་རེ་མོ་ག་རེ་བྱས་ན་དེ་གཉིས་བར་ལ་བྱེ་བྲག་ཅིག་ཡོད་བསྡད་ཡོད་རེད། དཔེར་ན་ང་ཚོ་འདི་སྣོད་གཅིག་ནང་ལ་ད། མ་བྱན་གཅིག་གིས་མར་ཇ་བཟོས་པ་ཡིན་ན་རེད་ཅིག་བྱེད་དུས། ད་ཁོ་ཚྭ་དེ་ནི་མི་གཅིག་གིས་བརྒྱབ་ཡོད་རེད་རོ། ད་ཁོ་གཏོང་ཡོང་དུས། ཨ་ནི་ཁ་ཤས་ལ་ཚྭ་ཆེན་པོ་དེ་འདྲ་ཚོར་བསྡད་མཁན། ཁ་ཤས་ལ་ཚྭ་ཆུང་ཆུང་ཚོར་བསྡད་མཁན། ཁ་ཤས་ལ་ཚྭ་ཏག་ཏག་ར་ཚོར་བསྡད་མཁན་རོ། རོ་ལོགས་ཀ་ཆགས་འགྲོ་གི་ད། བྲོ་བ་ལོགས་ཀ་ཆགས་འགྲོ་གི་ད། འོ་དེ་ཚོར་དེ་ཡོང་གི་ཡོད་ས་རེད། དངོས་གནས་བྱས་ན་དེ་ཡོང་མི་ཤེས་འདྲ་པོ་རེད་ཅི་རེད། ད་དེ་ཁོ་རང་དེ་འདྲའི་ཡོང་ཡ་དེ་ག་རེ་ཡིན་པའི་རྟགས་རེད་ད། ལ། འོ་དེ། དེ་འདྲ་ཡོང་ཡ་དེ། ཚྭ་བྲོ། མི་གེ་ཚྭ་བྲོ་མི་བྲོ་སྐད་ཆ་ཞིག་འདུག་བ་ད་གང་བྱེད་རོ། མི་གེ་ནང་ལ་ཅི། ཇ་ནང་ལ་ང་ཚོ་ཅི་ད་ཅི་དཀར་པོ་རེད་པ་ཅི་བླུགས་ཡོད་རེད་བ། དེ། ཁོ་ཚྭ་བྲོ་མི་བྲོ་སྐད་ཆ་ཅིག་ཡོད་རེད་བ་ད། དེ་ཁོ་རང་རྫུན་པ་ཡིན་པའི་རྟགས་རེད་བ། ཁོ་ཏན་ཏན་ཞིག་མེད་པའི་རྟགས་རེད་བ་ད། རེད་བ། ཁོ་ཚྭ་བྲོ་ཟེར་དེ་འདི་འདྲ་ཅིག་ཆགས་པ་ཡིན་ན་དེ་ཚྭ་བྲོ་བ་རེད་ཟེར་ཅིག་ཁོ་མཐོང་སྣང་དུ་གྲུབ་པའི། ག་རེ་ཟེར་དགོས་རེད་ད། བརྟན་པོ་ཅིག་བཞག་ཡ་མེད་མཁན་དེ་རེད་ཆགས་བསྡད་ཡོད་རེད་ད་དེ་རེད། དེ་ག་རེ་བྱས་ནས་རེད་ལབ་ན་ཁོ་ཡུལ་ཅན་རྟོག་པས་བཏགས་ཙམ་གྱི་སྒོ་ནས་ཨ་ནི་དངོས་པོ་དེ་ཁོ་གྲུབ་ཡོད་པའི་རྟགས་རེད་བ་ད། རེད་བ། ཁོ་ཚྭ་བྲོ་བ་ཟེར་དེ་རྟོག་པས་བཏགས་ཙམ་གྱི་ཚྭ་བྲོ་མ་བྲོ་བཞག་ཡ་མ་གཏོགས། རེད་བ། ཡུལ་སྟེང་ནས་ཚྭ་བྲོ་མ་བྲོ་བཞག་རྒྱུ་མེད་པའི་རྟགས་དེ་མིན་འགྲོ་རེད་བ། དེ་མིན་འགྲོ། ག་པར་འགྲོ་སོང་། བྱེ་བྲག་མེད་པ་མ་སྐྱེས་པ་མ་འགགས་པ། སྨྲ་བར་བྱ་བ་དང་སྨྲ་བ་དང་ཤེས་པར་བྱ་བ་དང་ཤེས་པ་དང་བྲལ་བའོ་ཞེས་གསུངས་པའི། ཞེས་གསུངས་པ། ཞེས་གསུངས་པ་དྲངས་པའི་མདོ་སྔ་མའི་དོན་ནི། མདོ་སྔ་མའི་དོན་ནི། དོན་དམ་པར་གཟིགས་པའི་ངོར། དོན་དམ་བདེན་པ་དེ་ཕུང་སོགས་ཀུན་རྫོབ་པ་མ་མཐོང་བའི་ཚུལ་གྱིས་གཟིགས་པ་མིན་པར། ཕུང་སོགས་ལུས་ཀྱི་དང་ངག་གི་སྤྱོད་ཡུལ་དང་། ཡིད་ཀྱི་སྤྱོད་ཡུལ་དུ་འགྱུར་བ་ལྟར་ཡུལ་དུ་གྱུར་ན་ནི། ད་ཕུང་སོགས་དེ་ང་ཚོ། ཕུང་སོགས་དེ། ད་ཡིད་ཀྱི་ཡུལ་དུ་འགྱུར་བ་དེ་བཤད་མི་དགོས་རེད་བ། ཡིད་ཀྱི་ཡུལ་དུ་འགྱུར་བ་དེ་བཤད་མི་དགོས་རེད། ད་ངག་གི་སྤྱོད་ཡུལ་དུ་གྱུར་པ་ཟེར་དེ་ངག་གི་སྨྲ་བརྗོད་བྱེད་པ། ངག་གི་སྒོ་ནས་གཟུགས་རོ། རྣམ་པར་ཤེས་པ། ཚོར་བ་ཡིན་ན། ད་དེ་རིང་བདེ་པོ་རང་མི་འདུག་ད་ཟེར་ཡང་འདྲ་པོ་རོ། དེ་རིང་ཏོག་ཙམ་ཅིག་བདེ་པོ་མི་འདུག་ད་ཟེར། འོ་དེ་རོ། ངག་ནས་བརྗོད་ཀྱི་ཡོད་རོ། དེ་རིང་སྐྱིད་པོ་རང་མི་འདུག་ད་ཟེར་ཡང་འདྲ་པོ། དེ་རིང་ཡག་ཐག་ཆོད་འདུག་བདེ་ཐག་ཆོད་འདུག་སྐྱིད་པོ་འདུག་ཟེར་འདྲ་པོ་རོ། ཅིག་བརྗོད་དེ་ཡོད་ད་ངག་གི་སྒོ་ནས། ཚོར་བ་དེ་ངག་གི་ཨ་ནི་སྤྱོད་ཡུལ་བྱས་ནས་ཅིག་ཡོང་གི་འདུག་ད་ལུས་ཀྱི་སྤྱོད་ཡུལ་གང་འདྲ་བྱ་དགོས་རེད། ཁོ་རང་འདི་ལ། འོ་དེ་འདྲ་བསམ་བཏང་འགྲིག་གི་མེད་འགྲོ། རེད་བ། ཁོ་དེ་རེག་བྱ་གི་ད་རེག་བྱ་11ཡོད་རེད་བ། ད་དེ་ཚོ་དྲངས་ཏེ་ཁོ་འཇམ་རྩུབ་གཉིས་དང་ལྕི་ཡང་གཉིས་དང་བཀྲེས་སྐོམ་གཉིས་དེ་ཚོ་ཁོ་ལུས་ཀྱི་སྤྱོད་ཡུལ་བྱས་ནས་ལུས་ཀྱིས་ཚོར་ཡོང་འདུག་བ། ལུས་ཀྱིས་ཚོར་ཡོང་འདུག་བ། ད་ང་ཚོ་ལུས་ལ་ཡ་ནད་ན་ཚ་ར་བྱུང་བ་ཡིན་ན། ལུས་ཁོ་རང་གིས་ད་ང་སྐྱོན་འདྲ་པོ་དེ་ཤོར་བསྡད་ཡོད་ཟེར་ནས་ཁ་གྲག་ཡོང་འདུག་ད་སྨན་བཅོས་བྱེད་མ་གཏོགས་རོ། རོ། ཁོ་གཅིག་ནད་རྟགས་འདྲ་པོ་ཅིག་ཁོ་གཅིག་ང་ཚོ་ཁོ་ཚ་བ་འདྲ་ཅིག་ཕབ་པ་ཡིན་ན། རོ། དེ་ནས་གཟུགས་པོ་ཁོ་རང་ཚ་པོ་ཚ་དྲོད་ཡར་འཕེལ་ནས་ཁོ་རྔུལ་ནག་རྒྱག་ཡ་དང་འདར་སིག་རྒྱག་ཡ་ལ་སོགས་པ་དང་དེ་འདྲའི་ཅིག་ཚ་བ་ཕབ་སྟངས་མང་པོ་ཞིག་འདུག་དེ་ཚོ་ཁོ་ལུས་ཀྱི་སྤྱོད་ཡུལ་འདྲ་ཞིག་བསམ་བཏང་དགོས་ན། ད་དེ་ལ་སོགས་པ་ཡིན་ས་རེད་ཡ། ཡིད་ཀྱི་ཡུལ་དུ་འགྱུར་བ་ལྟར་ཡུལ་དུ་གྱུར་ན་ནི། དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་ངོར་སྤྲོས་པ་དང་མ་བྲལ་བའི་དོན་དམ་བདེན་པར་མི་འགྱུར་གྱི། ཀུན་རྫོབ་ཀྱི་སྤྲོས་པར་འགྱུར་རོ་ཞེས་པ་སྟེ། དེ་ལྟར་བྱས་ན་མ་གཟིགས་པའི་ཚུལ་གྱིས་གཟིགས་པའི་ཤེས་བྱེད་མདོ་དེ་ཚང་མ་ལོ། རོ། ག་པར་རེད་ཤག་འཕགས་པ་ཀུན་རྫོབ་དང་དོན་དམ་པའི་བདེན་པ་བསྟན་པ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ། འདི་བདེན་གཉིས་བསྟན་པའི་མདོ་ན་ཡོད་པ་དྲངས། དེ་ནས། དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་ངོར་སྤྲོས་པ་དང་མ་བྲལ་བའི་ དོན་དམ་བདེན་པར་མི་འགྱུར་གྱི། ཀུན་རྫོབ་ཀྱི་སྤྲོས་པར་འགྱུར་རོ་ཞེས་པ་སྟེ། འོ་དེ་རེད་ཤག་དེ་ནས། དེ་ལྟར་བྱས་ན་མ་གཟིགས་པའི་ཚུལ་གྱིས་གཟིགས་པའི་ཤེས་བྱེད་དུ་འགྲོའོ། ཡི་གེ་ཁོ་རང་། རང་འགྲེལ་ནང་ལས་མ་གཟིགས་པའི་ཚུལ་གྱིས་གཟིགས་པ་ཟེར་རྒྱུ། འོ་ད་འདི་གི་ཤེས་བྱེད་ལ་ཡ་ཨ་ནི་མདོ་དེ་ཁོ་ཁུངས་ཏག་ཏག་འགྲོ་གི་འདུག་ཟེར་ཡ། ད་ཚོ་རྡོག་རྡོག་བྱས་པ་ཡིན་ན་ང་ཚོ་ད་ལྟ་འདི་ཚོ། ཐ་སྙད་ཐམས་ཅད་ལས་འདས་པ་བྱེ་བྲག་མེད་པ་མ་སྐྱེས་པ་མ་འགགས་པ་སྨྲ་བར་བྱ་བ་ཤེས་པ་དང་། བྱ་བ་ཤེས་བརྗོད་ཀྱི་ཤེས་པའི་ཡུལ་མ་ཡིན་པ་གསུངས་ཡ་ཚང་མ་ལོ། སྤྲོས་པ་ཉེ་བར་ཞི་བའི་མཉམ་བཞག་གི་གཟིགས་ངོ་ལ་ཡ་ཨ་ནི། ཆོས་ཉིད་མངོན་སུམ་དུ་གཟིགས་པའི་གཟིགས་ངོ་རོ། ཇི་ལྟར་ཆོས་ཉིད་མངོན་སུམ་དུ་གཟིགས་པའི་གཟིགས་ངོ་ལ་ད་དེ་ཚོ་མེད་པར་སྦྱར་ཡ་རེད་དོ། རོ། དེ་ཚོ་ཉེ་བར་ཞི་བ་དེ་ཚོ་མེད་པར་སྦྱར་ཡ་རེད་དོ། དེ་མ་གཏོགས་ཅིག་གི་སྟོང་ཉིད་དེ། བློ་གང་གི་ཡུལ་མ་ཡིན་པ་དང་། རྗོད་བྱེད་ཀྱི་སྒྲ་གང་གི་ཡང་བརྗོད་རྒྱུ་མེད་མཁན་ཅིག་བསམ་བློ་གཏོང་རྒྱུ་མེད་རེད་ད་དེ། འོ་དེ་རེད་ཤག་ད་མདོ་གཉིས་པའི་དོན་ག་རེ། མདོ་གཉིས་པའི་དོན་ནི། དོན་དམ་པ་མངོན་སུམ་དུ་གཟིགས་པའི་ངོ་ནས་དོན་དམ་བདེན་པ་བྱེ་བྲག་མེད་པ་ནི་ཁྱད་པར་མི་འདྲ་བ་མང་པོ་མེད་པའོ། གཞན་གསུམ་ནི་གོ་སླའོ། འོ་ད་དེ་འདྲ་གསུངས་ཤག་ད་སྨྲ་བ་ག་རེ་ཡིན་ན་དེ། མ་སྐྱེས་པ་མ་འགགས་པ་ཟེར་མཁན་འདྲ་པོ་དང་། ཨ་ནི་སྨྲ་བར་བྱ་བ་དང་། བྱེ་བྲག་མེད་པ་དོན་དག་གསུངས་སོང་བ། ད་མ་སྐྱེས་པ་མ་འགགས་པ་གཅིག་བྱས། སྨྲ་བར་བྱ་བ་དང་སྨྲ་བ་དང་གཉིས་བྱས། ཤེས་པར་བྱ་བ་དང་ཤེས་པ་དང་བྲལ་བ། འདི་གསུམ་འདུག་བ། དེ་གསུམ་གྱི་དོན་དག་དེ་གོ་སླ་བ་རེད་གསུངས་ཤག་གཞན་གསུམ་ནི་གོ་སླའོ། གཟིགས་ངོ་དེར་སྨྲ་བའི་བྱ་བྱེད་དང་བྲལ་བ་ནི་སླའོ། གཟིགས་ངོ་དེར་སྨྲ་བའི་བྱ་བྱེད་དང་བྲལ་བ་ནི་སླའོ། དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་ཡེ་ཤེས་དེ་དོན་དམ་ཤེས་པ་དང་དོན་དམ་བདེན་པ་དེ་ཡི་ཤེས་བྱར་འཇོག་ཐུབ་ཀྱང་། དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་ཡེ་ཤེས་དེ་དོན་དམ་ཤེས་པ་དང་། ད་དོན་དམ་ཤེས་པའི་ཨ་ནི་དོན་དམ་རྟོགས་པའི་ཤེས་པ་ཡིན་པ། དོན་དམ་པ་རྟོགས་པའི་ཤེས་པ་ཡིན་པ་དང་། དོན་དམ་བདེན་པ་དེ་ཡི་ཤེས་བྱར་འཇོག་ཐུབ་ཀྱང་རོ། ཁོ་རང་ཉིད་ཀྱི་ཡུལ་ཡུལ་ཅན་ཡིན་པ་དེ་དག་ཅིག་ཤེས་མཁན་ཡིན་པ་དང་། དོན་དམ་ཡུལ་ཅན་དེ་འདི་གི་ཤེས་མཁན་ཡིན་པ་དང་། ཨ་ནི་དོན་དམ་བདེན་པ་དེ་དེ་ཨ་ནི་ཤེས་པར་བྱ་བའི་ཡུལ་ཡིན་པ་རོ། ཤེས་པར་བྱ་བའི་ཡུལ་ཡིན་པ་དེ་འཇོག་ཐུབ་ཀྱི་རེད་ཟེར་བ། འཇོག་ཐུབ་ཀྱི་རེད། ད་ག་པར་ཡོད་མ་རེད་ཟེར་ན་ཡེ་ཤེས་དེའི་གཟིགས་ངོ་ལ་འཇོག་མི་ཐུབ། ཡེ་ཤེས་དེ་ཡི་ངོར་བྱ་བྱེད་དེ་གཉིས་དང་བྲལ་བ་མི་འགལ་བ་ནི། བྱ་བྱེད་གཉིས་ནི་ཐ་སྙད་པའི་བློ་ཁོ་ནའི་ངོར་འཇོག་པའི་ཕྱིར་ཏེ། དཔེར་ན་རིགས་ཤེས་རྗེས་དཔག་ཡུལ་ཅན་དང་དོན་དམ་བདེན་པ་ཡུལ་དུ་འཇོག་ནུས་ཀྱང་ཡུལ་དང་ཡུལ་ཅན་གྱི་བྱ་བྱེད་གཉིས་རིགས་ངོར་མི་འཇོག་པ་བཞིན་ནོ། འོ་དེ་གསུངས་འདུག་བྱ་བྱེད་གཉིས་ནི་ཐ་སྙད་པའི་བློ་ཁོ་ནའི་ངོར་འཇོག་པ་རེད་ད་རེད་བ། མ་བརྟགས་མ་དཔྱད་པའི་འཇིག་རྟེན་གྱི་ཁོ་ཐ་སྙད་ཀྱི་ནི་དོན་དམ་བདེན་པ་དེ་ཡུལ་ཅན་མཉམ་གཞག་དེ་ཡིས་ཤེས་པར་བྱ་བ་རེད། ཡུལ་ཅན་མཉམ་གཞག་ཡེ་ཤེས་དེ་དོན་དམ་པ་དོན་དམ་རྟོགས་པའི་ནི་ཤེས་པ་རེད་རོ། དོན་དམ་པར་ཤེས་པར་བྱེད་པའི་ཤེས་པ་རེད། འོ་ད་འདི་ཁོ་ཕ་གི་མ་བརྟགས་མ་དཔྱད་པའི་རྗོད་བྱེད་ཀྱི་སྒྲ་དང་། རེད་བ། མ་བརྟགས་མ་དཔྱད་པའི་མིང་དང་། དེ་ནས་མིང་དེ་དང་རྗེས་སུ་མཚུངས་པའི་རྟོག་པ་ཡོད་རེད་བ། ད་དེ་ཚོ་བྱས་ནས། དེ་ཚོ་ཐ་སྙད་དེ་ཚོ་དང་འབྲེལ་ནས་ཨ་ནི། ཁོ་གཅིག་ཡུལ་ཡིན་པ་དང་གཅིག་ཡུལ་ཅན་ཡིན་པ་དེ། དེ་ཙམ་གྱིས་འཇོག་རྒྱུ་ཡིན་ས་རེད་ད། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་འགྲོ་ན་རིགས་ངོ་ལ་ཡང་ཨ་ནི། བྱ་བྱེད་གང་ཡང་མེད་པ་རེད་ད་རེད་བ། དེ་ནི་ལྷ་ཡི་བུ་དོན་དམ་པའི་བདེན་པ་ནི་རྣམ་པ་ཐམས་ཅད་ཀྱི་མཆོག་དང་། དེས་ན་ལྷ་ཡི་བུ་དོན་དམ་པའི་བདེན་པ་ནི་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་གྱི་བར་ལས་འདས་པ་ཡིན་ཏེ། དེ་ནི། ཇི་ལྟར་དོན་དམ་པའི་བདེན་པའོ་ཞེས་བརྗོད་པ་ལྟར་ནི་མ་ཡིན་ནོ། ཆོས་ཐམས་ཅད་ནི་རྫུན་ཏེ། ཆོས་ཐམས་ཅད་ནི་རྫུན་ཏེ་བློའི་ཆོས་སོ་ཞེས་དྲངས་པའི་དོན་ནི། ཡང་ཆོས་ཐམས་ཅད་རྫུན་པ་ཡིན་ཅེས་གསུངས་བསྡད་ཀྱི་འདུག་བ་ཟེར་བ། འདི་ག་རེ། ཡིན་ཏེ་ཕལ་ཆེར་དོན་དམ་པའི་བདེན་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་ལས་འདས་པར་བསྟན་པ་དེའི་ཡུལ་ལས་འདས་ཚུལ་ག་རེ་ཡང་། ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་ལས་འདས་པར་བསྟན་པ་གསུངས་པས། འདི་སྐབས་ནས་བསྟན་པའི་དེའི་ཡུལ་ལས་འདས་ཚུལ་ག་རེ་རེད་ཟེར་ན། ཇི་ལྟར་ནི་མ་ཡིན་ནོའི་བར་གྱིས་སྟོན་ཏེ། འདི་ལྟར་འདི་དོན་དམ་པའི་བདེན་པའོ་ཞེས་བརྗོད་པ་ན་ སྒྲ་དེ་ཡི་རྗེས་འབྲང་གི་རྟོག་པ་ལ་ཡུལ་ཡུལ་ཅན་སོ་སོ་བ་གཉིས་སུ་ཆད་པ་སྣང་བ་ལྟར། ཐམས་ཅད་མཁྱེན་པའི་ཇི་ལྟ་བ་མཁྱེན་པ་དེ་ལ་དེ་དག་སྣང་བའི་ཚུལ་གྱིས་དེའི་ཡུལ་ལས་འདས་པ། རེད་བ། ད་གཉིས་སྣང་དང་བཅས་པའི་སྒོ་ནས་ཨ་ནི་གཟིགས་ཀྱི་མེད་པ་དེ་ལ་སྦྱར་ཡ་རེད་ཤག་རེད་བ། དེ་རྟགས་ལས་དེར་འགྲོ་སོང་། ཡང་གང་ཅི་ཁོ། སྒྲ་རྟོག་གི་ཡུལ་དུ་ཇི་ལྟར་བྱས་པ་ནང་བཞིན་རེད་བ། མཉམ་གཞག་གིས་གཟིགས་ཀྱི་མེད་པ་དང་། ཡང་མཉམ་གཞག་གིས་ཇི་ལྟར་གཟིགས་པ་ནང་བཞིན་སྒྲ་རྟོག་གིས་བརྗོད་ཀྱི་མེད་པ། ཁོ་གཉིས་ཕར་སྦྱར་ཡ་དང་ཚུར་སྦྱར་ཡ་གཉིས་ཀ་འདུག་རེད་བ། ཕར་སྦྱར་ཡ་དང་ཚུར་སྦྱར་ཡ་གཉིས་ཀ་འདུག་ད། གཉིས་སྣང་གི་ཆོས་ཐམས་ཅད་ནི་རྫུན་པ་བསླུ་བའི་ཆོས་ཡིན་པས་དེ་ཁོ་ན་ཉིད་ཀྱིས་མི་བསླུ་བ་འབའ་ཞིག་གཟིགས་པའི་ངོར་དེ་མེད་ཅེས་པའོ། ད་ད་ལྟ་ང་ཚོ་ཆོས་ཐམས་ཅད་ནི་རྫུན་ཏེ་ཟེར་ཡ་དེ་གཉིས་སྣང་གི་ཆོས་ཐམས་ཅད་ལ་སྦྱར་རྒྱུ་རེད་ཤག་གཉིས་སྣང་གི་ཆོས་ཐམས་ཅད། ཁོ་རང་དེ་ཤེས་པ་ག་འདྲ་ཅིག་ལ་ཡང་སྣང་སོང་ན། ཤེས་པ་ག་འདྲ་ཅིག་ལ་ཡང་སྣང་སོང་ན། ཡུལ་ཡུལ་ཅན་སྦྲང་ཆད་དུ་གཉིས་སུ་སྣང་བའི་ཚུལ་གྱིས་ཁོ་སྣང་དགོས་མཁན་གྱི་ཆོས་ཅིག་ཡོད་རེད་བ། དེ་ཚོ་ཚང་མ་ནི་གཉིས་སྣང་གི་ཆོས་ལབ་དགོས་ཀྱི་ས་རེད། ད་སྟོང་ཉིད་དེ་ག་འདྲ་རེད། སྟོང་པ་ཉིད་དེ། རྟོག་པ་ལ་སྣང་ཡོང་དུས་ཡུལ་ཅན་རྒྱང་ཆད་གཉིས་སུ་སྣང་བ་དང་བཅས་པའི་སྒོ་ནས་སྣང་གི་རེད་རེད་བ། ཨ་ནི། མངོན་སུམ་གྱིས་གཟིགས་ཡོང་དུས་མངོན་སུམ་གྱིས་མཐོང་ཡོང་དུས། ཡུལ་ཡུལ་ཅན་རྒྱང་ཆད་ཀྱི་སྣང་བ་ནུབ་པའི་སྒོ་ནས་གཟིགས་དགོས་རེད། ད་གང་ཅི་ད་གིན་དེ། སྤྲོས་པ་ཐམས་ཅད་ཉེ་བར་ཞིའི་སྒོ་ནས་མངོན་སུམ་དུ་གཟིགས་དགོས་རེད། ད་བུམ་པ་འདྲ་པོ་ཅིག་ཡིན་ན་ག་རེ། ག་དུས་ཡིན་ན་ཡང་ད། ག་དུས་ཡིན་ན་ཡང་བུམ་པ་མཐོང་ཆོས་ཅན་ལས། བུམ་པ་མཐོང་མཁན་གྱི་ཡུལ་ཅན་དེ་གིས། ཡུལ་ཡུལ་ཅན་རྒྱང་ཆད་དུ་གཉིས་སུ་སྣང་བ་དང་བཅས་པའི་སྒོ་ནས་བུམ་པ་མཐོང་དགོས་རེད། དེ་དགོས་དེ་ག་རེ། སངས་རྒྱས་ཀྱི་བུམ་འཛིན་མིག་ཤེས་ཀྱིས་ནི་བུམ་པ་གཟིགས་པའི་ཚེ། ཡུལ་ཡུལ་ཅན་རྒྱང་ཆད་ཀྱི་བུམ་པ་དང་བུམ་འཛིན་མིག་ཤེས་གཉིས་རྒྱང་ཆད་དང་རྒྱང་ཆད་ཀྱི་སྣང་བ་དང་བཅས་པའི་སྒོ་ནས་བུམ་པ་གཟིགས་པ་ཡིན་པར་ཐལ་ཟེར་ན། འདོད་ཟེར་དགོས་ར། འདོད་ན་དེ་བུམ་འཛིན་མིག་ཤེས་དང་བུམ་པ་གཉིས་བར་ལ་ཡུལ་ཡུལ་ཅན་རྒྱང་ཆད་ཀྱི་སྣང་བ་དང་བཅས་པ་ཡིན་པར་ཐལ་ཟེར་ན། རྒྱང་ཆད་ཀྱི་སྣང་བ་རྒྱང་ཆད་དུ་ཡོད་པར་ཐལ་ཟེར་ན། ལ། བུམ་པ་ཤར་འགྲོ་བ་ཅིག་ལ་ཡོད་ཨ་ནི་སངས་རྒྱས་ཀྱི་བུམ་འཛིན་མིག་ཤེས་དེ་ཅིག་ནུབ་འགྲོ་བ་ཅིག་ལ་ཡོད་རེད་བས། འདི་བར་ལ་མི་འགྲོ་ཡིན་ན་ཐར་འགྲོ་འདི་འདྲ་རེད་བས། དེ་འདྲའི་སྐད་ཆ་རེད། ག་རེ་རྒྱང་ཆད་ཟེར་དེ་རྒྱང་ཆད་ཟེར་དེ་གོ་བློ་ལེགས་པོ་ཆགས་ཀྱི་མི་འདུག་ཡུལ་ཅན་རྒྱང་ཆད་ཀྱི་སྣང་བ་ཟེར་དེ། ཁྱད་མཚར་པོ་འདུག་ཨ། ལ། སྣང་སྣ་ཚོགས་ཚོགས་དྲུག་གི་གཞན་སྟོང་ན་ཨ་ནི་ག་རེ་ཟ། སྣང་སྣ་ཚོགས་ཚོགས་དྲུག་གི་གཞན་སྟོང་ན། གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་། ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་མཐོང་སྡོད་ཡོད་དེ་ཁོ་རང་གཞི་རྩ་མེད་མཁན་ཅིག་གི་རེད་བ། གཞི་རྩ་མེད་མཁན་ཅིག་གི་འདྲ་མི་འདྲ་མང་པོ་ཞིག་མཐོང་བསྡད་རེད་བ་ང་ཚོ། ད་རང་རྒྱུད་པ་མན་ཆད་བྱས་པ་ཡིན་ན་གཞི་རྩ་ཅིག་ཡོད་རེད་ཁོ་རེད་བ། གཞི་རྩ་ཅིག་ཡོད་རེད། ཚད་མ་པ་ལུགས་བྱས་ན་དེས་ཀྱང་ཁོ་ཚོ་གཞི་རྩ་ཆེན་པོ་ཅིག་བཞག་གི་འདུག་བ། གཞི་རྩ་ཆེན་པོ་ཅིག་བཞག་གི་འདུག་བ། དབང་པོའི་མངོན་སུམ་ཚང་མ་བློ་མ་འཁྲུལ་བར་བཞག་ནས་རེད་བ། ད་གཉིས་ཆོས་ཟེར་ཡ་དེ་ང་ཚོ་དེ་མཛེས་མི་མཛེས་དང་། དེ་ནས་ཞིམ་མི་ཞིམ་དང་། སྙན་མི་སྙན་དང་དེ་འདྲའི་ཁྱད་པར་འདུག་བ། གཅིག་ཐ་དད་དང་རྟག་མི་རྟག་དང་རེད་བ། ཨ་ནི་ཁོ་ཡོད་མེད་གཉིས་དང་། འོ་ད་དེ་ཚོ་ཚང་མ་ལ་ཁོ་གཉིས་འཛིན་གྱི་དེ་ནས་ཁོ་བློ་བྱུང་ནས་འདི་གི་ཨ་ནི་ཁྱད་པར་ཆེན་པོ་ཡོད་པའི་དབྱེ་བ་ཕྱེ་རེད་བ། ཡུལ་ཅན་གྱི་ཁོ་དབྱེ་བ་ཕྱེ་ནས་ཨ་ནི་ཁོ་མཛེས་པ་དེ་ལ་ཆགས། མི་མཛེས་པ་དེ་ལ་ག་རེ། སྡང་། འོ་དེ་ཡོང་གི་རེད་ད། ཁོ་ཆགས་སྡང་གི་སྐྱེ་ཡ་གི་གཞི་རྩ་འདྲ་བོ་གཅིག་དེ་ཁོ་གཉིས་འཛིན་དེ་གིས་བྱེད་ཀྱི་འདུག་བ། གཉིས་འཛིན་དེ་གིས་བྱེད་ཀྱི་འདུག་བ། ད་ང་ཚོ་རིགས་མཐོ་དམན་ཁས་ལེན་མཁན་དེ་ཚོ་བྱས་པ་ཡིན་ན་སོ་སོ་ང་བྲམ་ཟེ་རིགས་ཡིན་བསམ་བསམ་འདྲ་བོ་དང་། ང་རྒྱལ་རིགས་ཡིན་བསམ་བསམ་འདྲ་བོ་ཅིག་ཡོད་རེད་བ། ད་ཁོ་ཚོ་དམངས་རིགས་རེད། ཁོ་ཚོ་གདོལ་པ་རིགས་རེད་བསམ་དུས་ཙམ་པ་ནི། རིགས་མཐོ་དམན་གྱི་གཉིས་འཛིན་དེ་ཡོད་པ་ཡིན་དུས། ཨ་ནི་ག་རེ་ཡོང་གི་རེད། ང་རྒྱལ་སྐྱེ་གི་རེད། རེད་བ། ང་ཞེ་པོ་ཅིག་ཡིན་བསམ་པའི་ང་རྒྱལ་སྐྱེ་གི་རེད། ད་དོན་དངོས་བྱས་ན་ང་རྒྱལ་སྐྱེ་ག་རེ་ཡོད་རེད་བ། ཁོ་རང་གཟུགས་པོ་དེ་ནི་ཤ་རུས་གདོས་བཅས་ཀྱི་ཕུང་པོ་ཡིན་པ་གཅིག་པ་རེད་ཤག་རེད་བ། དེ་ནས་ད་ང་ཚོ་དཔེ་ཆ་ནང་ད་ལྟ་གཏིང་ཟབ་ཕྱིན་པ་ཡིན་ན། ཁོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་བ་ནི་གཅིག་པ་རེད། རེད་བ། སྡུག་བསྔལ་གྱི་ཕུང་པོ་ཅིག་ཁྱེར་བྱས་བསྡད་ཡོད་རེད། ད་ཁོ་རིགས་མཐོ་པོ་ཡིན་ཟེར་ནས་ཁོ་རྒྱ་རིགས་ག་རེ་རྒྱ་རིགས་རྒྱལ་པོའི་བུ་ཡིན་ན་ཁྱད་པར་མ་བྱུང་ཁོ་རེད་བ། ག་རེ་ཧ་ལས་རྒྱལ་པོའི་བུ་ཡིན་ན་རེད་བ། བྲམ་ཟེ་པ་བ་དེ་བྲམ་ཟེ་ཡིན་ན་ག་རེ་ཧ་ལས་རྒྱུ་རེད། ལ། འོ་དེ། ད་དེ་བྱེད་དུས་ཨ་ནི་དམངས་རིགས་དེ་ཁོ་སོ་སོ་ལ་ལྟོས་ན་ཁོ་དམའ་བ་ཅིག་དམའ་བ་ཅིག་ཡིན་དུས། རེད་བ། དེ་ནི་དམངས་རིགས་ལ་ཁོ་ང་ཚོ་མཐོང་ཆུང་བྱེད་ཡ། ཁྱད་གསོད་བྱེད་ཡ་རེད་བ། མཐོང་ཆུང་བྱེད་ཡ། ཁྱད་གསོད་བྱེད་ཡ། རྩིས་མེད་བྱེད་ཡ། ད་དེ་གིས་ང་ཚོ་བདག་གཞན་མཉམ་བརྗེའི་བློ་སྦྱོང་ཚུལ་སྐབས་སུ། ཁོ་སེམས་ཅན་ཐམས་ཅད་རང་གི་ངང་གིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་བསམ་བློ་ཤུགས་ཆེན་པོ་བཏང་ནས། ག་ཡིན་དགོས་ང་ཚོ་དེ། བཏང་སྙོམས་ཀྱི་བསམ་བློ་དཔེ་རྒྱུ་མཚན་ལྡན་པ་གཞི་འདྲ་བོ་ཆེན་པོ་ཅིག་བཏིང་གི་འདུག་བ་རེད་བ། གཞི་འདྲ་བོ་ཆེན་པོ་ཅིག་བཏིང་གི་འདུག་བ། ད་དེ་ཚོ་ང་ཚོ་གཞི་རྩ་འདྲ་བོ་དེ་གི་དེ་རྒྱབ་ལོགས་དེ་ལ་ཁོ། དེ་འདྲའི་གི་དོན་དངོས་ལ་ང་ཚོ་གི་སྣང་བ་ནང་བཞིན་གྱི། དེ་འདྲའི་ཁྱད་པར་མེད་པ་ཅིག་རེད་བ། ཁྱད་པར་མེད་པ་ཅིག་དངོས་པོའི་གནས་ཚུལ་ལ་ཡིན་པ་ནང་བཞིན་དེ་ལྟ་དེ་ཡིན་ས་རེད། དངོས་གནས་ཚུལ་ལ་ཁྱད་པར་ཆེན་པོ་ཡོད་དེ་ཡིན་པ་ཅིག་ང་ཚོ་ས་གཞི་ཐམས་ཅད་ཀེང་རུས་གང་བ་དགོས་པ་ནང་བཞིན་འདྲ་མཉམ་ཟེར་དེ་འདྲ་མ་ཡིན་པ་བྱས་རེད་བ། དོན་དངོས་ལ་གཅིག་པ་ཡིན་ས་རེད་ང་ཚོ་ཚང་མ། གཅིག་པ་གཅིག་རྐྱང་ཡིན་ས་རེད། ཁོ་བྲེལ་ཏ་བཅས་ནང་བཞིན། རེད་བ། ད་དེ་ཁོ་རང་ཨ་ནི། དགོས་མཁོ་ཆེ་ཆུང་གི་ཁྱད་པར། དགོས་མཁོ་ཆེ་ཆུང་དང་། ཨ་ནི། ཁེ་གྱོང་གི་ཁྱད་པར་ལ་བསམ་བློ་བཏང་ནས་ཨ་ནི་བདག་གཞན་བརྗེ་བ་དེ་བསམ་བློ་བཏང་རོགས་རེད་བ། བདག་དང་གཞན་གཉིས་ཁོ་མཉམ་པ་བསམ་པའི་རྗེས་ལ་ཨ་ནི། བདག་གཞན་བརྗེ་ཡ་གི་ཐབས་ཤེས་བྱས་ནས་རེད་བ། མིག་བཙུམ་ནས་འདི་གར་སྙིང་སྟོབས་བསྐྱེད་ནས་འདི་བྱས་པ་རེད་བ། ད་མཉམ་པ་ཡོད་པ་ད་ག་རང་ཧ་ཅང་གི་རླབས་ཆེན་པོ་རེད་མི་འདུག་བས། བདག་གཞན་མཉམ་པ་དེ། ད་ནི་ང་ཚོ་ག་པར་སླེབས་སོང་། ག་པར་སླེབས་སོང་། ལ། འོ་དེ། ཡུལ་ཡུལ་ཅན་ག་པར་འགྲོ་སོང་། ཡུལ་ཡུལ་ཅན་སོ་སོ་བ་གཉིས་སུ་ཕྱེ་བ་སྣང་བ་ལྟར་ཐམས་ཅད་མཁྱེན་པས་ཇི་ལྟ་བ་མཁྱེན་པ་དེ་ལ་དེ་ལྟར་སྣང་བའི་ཚུལ་གྱིས་དེ་ཡི་ཡུལ་ལས་འདས་པ་སྟེ། གཉིས་སྣང་གི་ཆོས་ཐམས་ཅད་ནི་རྫུན་པ་བློའི་ཆོས་ཡིན་པས། དེ་ཁོ་ན་ཉིད་ཀྱིས་མི་བསླུ་བ་འབའ་ཞིག་གཟིགས་པའི་ངོར། དེ་མེད་ཅེས་པའོ། དེས་ན་ཐམས་ཅད་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་ངོར། ཕུང་སོགས་ཀུན་རྫོབ་པ་མི་སྣང་བའི་ཁུངས་ཤ་སྟག་རེད་རོ། ད་ག་རེད་ད། ད་གོང་དུ་དྲངས་པའི་མདོ་དེ་ཚང་མ་ལོ་ཨ་ནི་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་གཟིགས་ངོར། ཕུང་སོགས་ཀུན་རྫོབ་པ་མི་སྣང་བའི་ཁུངས་རེད། ད་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་གཟིགས་ངོར་ཕུང་སོགས་ཀུན་རྫོབ་པ་མེད་པ་དེ་ག་རེ་རེད་ད། ཕུང་སོགས་ཀུན་རྫོབ་པ་མེད་པ་དེ་ཕུང་སོགས་ཀྱི་གནས་ལུགས་རེད་ད། དེ་རེད་རེད་བ། རེད་བ། ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས་ཕུང་སོགས་ཀྱི་དེ་ཁོ་ན་ཉིད་གཟིགས་པའི་ཕྱིར་དང་། གཟིགས་ངོར་དེར། ཨ་ནི། གཟིགས་ངོར་དེར་ཕུང་སོགས་མེད་པ་ནི་དེ་དག་གི་དེ་ཁོ་ན་ཉིད་ཡིན་པའི་ཕྱིར་ལྟར་འགྲོ་སོང་བ་ཡ། གོ་འདུག་ལ། འོ་ཅིག་སྐྱོར་དང་། འདི་རྩོད་པའི་ལན་དུ་འགྲོ་ཚུལ་ནི་ཟེར་གྱི་འདུག་ཨེ། དེ་ཉི་མ། འདི་རྩོད་པའི་ལན་དུ་འགྲོ་ཚུལ་ནི་ཟེར་ཏེ། ཤོག་གྲངས་246གི་དཀྱིལ་མ་དེ་བ་ལ། འོ་དེ་ནི་མ་ཀློག་དང་། འདིར་རྩོད་པའི་ལན་དུ་འགྲོ་ཚུལ་ནི། ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེ། ཕུང་སོགས་ཀྱི་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་ཕྱིར་དང་། ཕུང་སོགས་རྣམས་གཟིགས་ངོར་དེར་མ་གྲུབ་པ་དང་། དེ་དག་གི་དེ་ཁོ་ན་ཉིད་ཡིན་པའི་ཕྱིར་དང་། ད་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེ་ཕུང་སོགས་ཀྱི་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་ཀྱི་རེད་གསུངས་རེད་བ། གཟིགས་རྒྱུ་དེ་ག་དེ་རེད། ཕུང་སོགས་རྣམས་གཟིགས་ངོར་དེར་མ་གྲུབ་པ་དེ་རེད་ད། ཕུང་སོགས་རྣམས་གཟིགས་ངོར་དེར་མ་གྲུབ་པ་དེ་གཟིགས་པར་ཟེར་ད་དེ་ལ་རེད་བ། ཕུང་སོགས་རྣམས་གཟིགས་ངོར་དེར་མ་གྲུབ་པ་དེ་གཟིགས་ནས། ཕུང་སོགས་མ་གཟིགས་པ་རེད་བ་ད། ག་རེ་གཟིགས་རེད་ཟེར་ན་ཕུང་སོགས་རྣམས་གཟིགས་ངོར་དེར་མ་གྲུབ་པ་དེ་གཟིགས། རེད་བ། མ་གྲུབ་པ་གཟིགས་ས་དེ་ལ་ཕུང་སོགས་ཡོད་མ་རེད་བ་ད། ཕུང་སོགས་གཟིགས་ངོར་དེར་མ་གྲུབ་པ་གཟིགས་པ་ཡིན་དུས་ཨ་ནི་མ་གྲུབ་པ་གཟིགས་ས་དེ་ལ་ཁོ་ཕུང་སོགས་ཨ་ནི་ཡོད་མ་རེད་བ་བྱས། གཟིགས་ཡ་མི་འདུག་བ་ད། མེད་པ་ད་ག་རང་ག་རེ་རེད། ཕུང་སོགས་ཀྱི་དེ་ཁོ་ན་ཉིད་རེད་ད། ཕུང་སོགས་ཀྱི་གནས་ལུགས་ངོ་མ་དེ་འདི་རེད་ཟེར་ད། འདི་ཚོའི་བློ་ལ་བཟོ་དགོས་རེད་ད། འདི་ག་རེ་ཟ། བློ་ལ་མ་སོང་དེ་འདེབས་མ་འདེབས་མ་འདུག་ཨ། འདི་ཚོ་བློར་སོགས་རེད་དེ། དེ་དང་ཡི་གེ་ང་ཚོ་ཕྱི་མའི་ཡོངས་འཛིན་གྱི་ཡོད་བ། དགག་བྱ་ངོས་འཛིན་གྱི་ཕྱི་མའི་ཡོངས་འཛིན་གྱི་ཁྱད་པར་ག་ཚོད་བལྟ་དགོས་རེད། ད་དེ་ཡིན་ན་ཕུང་སོགས་ན་ཨ་ནི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱི་གཟིགས་ངོར་གྲུབ་པ་འཛིན་པ་དེ་བདེན་འཛིན་རེད་པས། རྟགས་གསལ་བཏང་གི་རེད་བ། ཕུང་སོགས་བདེན་པར་གྲུབ་པ་འཛིན་ཡོང་དུས་ཙམ་པ་ནི་ཕུང་སོགས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱི་གཟིགས་ངོར་གྲུབ་པ་འཛིན་རེད་པས་ཟེར་ན་ཅི་གོ་རྒྱུ་ཅི་འདུག་པས། ཕུང་སོགས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱི་གཟིགས་ངོར་འཛིན་པ་དེ་གི་དེ་འཁོར་བའི་རྩ་བ་བྱས་ནས་འཁོར་བ་འཁོར་རེད་པས་ཟེར་ན། ལ། ད་དེ་མ་གྲུབ་པ་དེ་ཕུང་སོགས་གནས་ལུགས་ཡོད་ན་ད་གྲུབ་པ་འཛིན་པ་དེ་བདེན་འཛིན་ཡིན་པར་ཐལ་ཟེར་རོ། ཕུང་སོགས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་གིས་ཕུང་སོགས་ཀྱི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱི་ཕུང་སོགས་ཀྱི་དེ་ཁོ་ན་ཉིད་ཕུང་སོགས་དེ་ཚོ། ཕུང་སོགས་ཀྱི་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་གཟིགས་ངོར་གྲུབ་པ་འཛིན་པ་ཡིན་པར་ཐལ། ག་འདྲ་སེ་འཛིན་གྱི་རེད། གཟིགས་ངོར་གྲུབ་པ་ག་རེ་བྱས་འཛིན་དགོས་རེད། ཅི་འཛིན་དགོས་ཡ་འདུག་པས། ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱི་གཟིགས་ངོར་གྲུབ་པ་འཛིན་པ་ལ་ཨ་ལས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཟེར་དུས་ཚོད་ཅིག་བསམ་བློ་རེ་ཅིག་འཁོར་དགོས་ཀྱི་རེད་མ་གཏོགས་ག་གེ་མ་འཁོར་ནས་འཛིན་ཡ་ཡོད་ན། ཡང་མིན་ན་ཀུན་བཏགས་རེད་ལབ་དགོས་རེད། ཁོ་འདི་ཕུང་སོགས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན། གྲུབ་མཐའ་ལ་བློ་ཁ་མ་ཤོར་མཁན་གནག་རྫི་ལ་སོགས་པ་དང་། བྱ་རི་དྭགས་ཚུན་ཆད་ལ་ཡོད་རེད་བ། དུད་འགྲོ་ལ་ཡོད་རེད་བ། དེ་གི་ཁོ་ནི་ཕུང་སོགས་དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོར་གྲུབ་པ་ག་འདྲ་འཛིན་གྱི་རེད་ད་དེ། ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས་ཕུང་སོགས་གནས་ལུགས་གཟིགས་པའི་གཟིགས་ངོར་ག་འདྲ་སེ་འཛིན་གྱི་རེད་དེ། ད་འདི་སེང་འདི་ང་ཚོ་གནད་འགག་ཆེན་པོ་བྱས་མཁྲེགས་པོ་འདུག་ད་རེད་བ། མགོ་འཁྲུ་ས་ཚང་མ་འདི་བ་ནས་ཅིག་འཁྲུ་འགྲོ་དགོས་ས་རེད། དེའི་ཕྱིར་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་ངོར་དངོས་པོ་དང་དངོས་པོ་མེད་པ་ལ་སོགས་པའི་གཉིས་ཆོས་ཀྱི་སྤྲོས་པ་ཐམས་ཅད་སྲིད་པ་མ་ཡིན་ཏེ། རེད་བ། ད་ག་རེད་ཡ། ད་དངོས་པོ་དང་དངོས་མེད། རྟག་པ་དང་མི་རྟག་པ་རེད་བ། བྱས་པ་དང་མ་བྱས། གཅིག་དང་ཐ་དད། དེ་ནས་མཛེས་པ་དང་མི་མཛེས་པ། ཞིམ་པ་དང་མི་ཞིམ་པ། སྙན་པ་དང་མི་སྙན་པ་རེད་བ། ད་འཇིག་རྟེན་ཆོས་བརྒྱད་སྐྱེ་ཡ་གི་ད་གཞི་རྩ་འདྲ་པོ་དེ་ཁོ་གཉིས་འཛིན་གྱི་སྤྲོས་པ་དེ་གིས་བྱེད། གཉིས་འཛིན་གྱི་ཞེན་པ་དེ་གིས་བྱེད་ཀྱི་འདུག་རེད་བ། གཉིས་འཛིན་གྱི་ཞེན་པ་དེ་གིས་བྱེད་ཀྱི་འདུག་བ། ཁོ་མཛེས་མི་མཛེས་ཀྱི་སྐད་ཆ་ཅིག་ཡོད་དུས་ཅིག་བློ་ལྷན་སྐྱེས་དེ་གིས་ཅིག་མཛེས་པ་ང་ཏོག་ཙམ་མཛེས་པོ་ར་བྱུང་ན་བསམ་བསྡམས་བསྡད་ཡ་རེད་བ། སོ་སོ་ཡིན་ན་མཛེས་པོ་ཞིག་བྱུང་ན་བསམ་བསྡམས་བསྡད་ཡ། ད་ཡུལ་ཡིན་ན་ཡུལ་མཛེས་པ་དེ་བསྡམས་བསྡད་ཡ་ཅིག་འོ་དེ། ད་ཅིག་སྐད་གྲགས། གྲགས་པ་དང་ཨ་ནི་གང་ཡིན་གོ། གྲགས་པ་སྐད་གྲགས་ད། སྐད་གྲགས་མེད་པ་ཟེར་བོར་ག་རེ་ད། གྲགས་པ་མེད་པ་དང་གྲགས་པ་ཡོད་པ་ལབ་དགོས་རེད། རེད་བ། འདི་གཉིས་དེ་འདྲའི་སྐད་ཆ་ཡོད་དུས་ཁོ། ང་ཏོག་ཙམ་སྐད་གྲགས་ཅིག་བྱུང་ན་བསམ་བསམ་འགྲོ་བ་རེད་བ། ང་ཏོག་ཙམ་ཕར་གྲགས་རོགས་བྱས་ན་བསམ་བསམ་འགྲོ་ཅིག་མི་ཚོ་སྐད་གྲགས་ཤེས་དུས་ང་ཡི་ཏོག་ཙམ་ཕར་གྲགས་ན་བསམ་ནས་རེད་བ། ཁྲ་ཁྲ་འགྲོ་བ་བྱས་ཅིག་དུ་བ། ཅིག་ཡ་མ་ཅིག་བྱས་ནས་རེད་བ། ད་སྙིང་པོ་མེད་པ་དུ་སྲིད་པ་ཟེར་རྐྱང་རེད་བྱས་ཏེ་ཁོ་ཅིག་བློ་ལྷན་སྐྱེས་ཀྱི་ཁོ་དེ་འདྲ་ཅིག་འཇིག་རྟེན་ཆོས་བརྒྱད་ནང་ཕར་ལྷུང་ནས་རེ་བ་རྫུན་མ་དེ་འདྲ་བརྒྱབ་བསྡད་ཀྱི་འདུག་རེད་བ། རེ་བ་རྫུན་མ་དེ་འདྲ་བརྒྱབ་ཨེ་འདི་རྒན་པོ་ཆགས་དེ་ཤེས་འགྲོ་གི་རེད། གཉིས་ཆོས་ཀྱི་སྤྲོས་པ་ཐམས་ཅད་སྲིད་པ་མ་ཡིན་ཏེ། ད་ང་ཚོ་ཕ་གིའི་ག་རེ་ཟ། གཞི་རྩ་བྲལ་བའི། གཞི་རྩ་བྲལ་བའི་གཉིས་ཆོས་ཀྱི་སྤྲོས་པ་ཆགས་དགོས་རེད་བ། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། ཨ་ནི། གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་། གཉིས་ཆོས་ཀྱི་སྤྲོས་པ་ཟ་རི་ཟི་རི། གཉིས་ཆོས་ཀྱི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། རེད་བ། ཨ་ནི་བདེན་ནོ་མ་སྙམ་སྟོང་ཉིད་ཀྱི་ངོ་བོ་ལྟོས་གསུངས་ཤག་གཉིས་ཆོས་ཀྱི་སྤྲོས་པ་ཐམས་ཅད་སྲིད་པ་མ་ཡིན་ཏེ། སྤྲོས་པ་དེ་དག་གི་རང་བཞིན། སྤྲོས་པ་དེ་དག་གི་རང་གི་ངོ་བོ་དེར་མ་དམིགས་པའི་ཕྱིར་རོ། ད་དེ་སྲིད་ན་དེ་ནི་ད་ལྟ་སྤྲོས་པ་དེ་དག་གི། སྤྲོས་པ་དེ་དག་ཉེ་བར་ཞི་བའི་གཟིགས་ངོ་དེ་ལ་འདི་ཚོ་རྩ་ནས་ཨ་ནི་གཟིགས་ཀྱི་ཡོད་མ་རེད་བ། རེད་བ། ད་གཟིགས་ཀྱི་མེད་དུས་ཁོ་རྫུན་པ་ཡིན་པའི་རྟགས་རེད། ད་བློས་ཆོས་ཡིན་པའི་རྟགས་རེད། དེ་ལྟ་ན་དེ་ཁོ་ན་ཉིད་བསམ་པ་ལ་དངོས་སུ་ན་འཕགས་པ་རྣམས་ཁོ་ན་ཚད་མ་ཡིན་གྱི། འཕགས་པ་མ་ཡིན་པ་ནི་དངོས་སུ་ཚད་མ་མ་ཡིན་པས། གཞན་གྱིས་འཕགས་པའི་དོན་དམ་གྱི་གཟིགས་ངོར་བཀག་པ་ལ་འཇིག་རྟེན་གྱིས་གནོད་པ་མ་ཡིན་ནོ་གསུངས་ཤག་རེད་བ། ད་བཀག་པ་ལ་འཇིག་རྟེན་གྱིས་གནོད་བྱེད་བསྟན་པ་ཟེར་གྱི་འདུག་ད་དེ་བཞག་དགོས་རེད། རྣམ་མཁྱེན་ལ་རྣམ་མཁྱེན་སྣང་མ་སྣང་ཟེར་ཞོར་བ། འདི་ཅི་ཐག་ཆོད་ཀློག་ཡིན་ན་ཁྱོད་ཚོ་རྩོད་ཐུབ་ཀྱི་རེད། འདི་སྤྱོད་འཇུག་རྣམ་བཤད་449ནང་ལ་འདུག་ཇི་ལྟ་བ་མཁྱེན་པ་དེ་ཇི་ལྟ་བ་མཁྱེན་པ་དེས་ཇི་ལྟ་བ་མཁྱེན་ཡང་། ཇི་ལྟ་བ་ལ་ཆོས་ལ་ཆོས་བྱ་དང་། ཇི་སྙེད་པ་ལ་གཉིས་སྣང་དང་བཅས་པའི་མཁྱེན་པ་རྣམས་དབང་དུ་བྱས་པའོ། ཁ་ཅིག་དབུ་མ། ད་སྣང་ཚོད་གཉིས་ལས་མ་འདས་པའི་ཟེར་སྦྱོར་འདི་ནི་མ་རེད་བ། འདི་གཟིགས་དགོས་ཀྱི་འདུག་དེ་ནས། ད་ཤུགས་རྟོགས་ཀྱི་ཐ་སྙད་འདོགས་སམ་མི་འདོགས་ཀྱང་རུང་། རང་ཉིད་ལ་རང་ཉིད་མི་སྣང་བར་རྟོགས་པའོ་ཟེར་བ། ད་རང་ཉིད་ལ་རང་ཉིད་མི་སྣང་བའི་སྒོ་ནས་རྟོགས་ན་ཤུགས་རྟོགས་ཆགས་རེད་ད། རེད་བ། འདི་རྗེ་བཙུན་རིན་པོ་ཆེ་གིས་རྣམ་མཁྱེན་ལ་རྣམ་མཁྱེན་མི་སྣང་བའི་སྒོ་ནས་རྟོགས་གསུངས་རེད། རྣམ་མཁྱེན་ལ་རྣམ་མཁྱེན་སྣང་བའི་སྒོ་ནས་རྟོགས་ན། ཡུལ་ཅན་རྒྱང་ཤེས་ཀྱི་སྣང་བ་དང་བཅས་པའི་སྒོ་ནས་རྟོགས་དགོས་རེད། རྟོགས་ན་དེ་ཐ་དད་ཆགས་ཀྱི་རེད་ཟེར་བ། ད་དེ་ལས་ང་ཚོ་པཎ་ཆེན་བསོད་ནམས་གྲགས་པས་ད་ཕྱོགས་གཉིས་ཀ་ལ་ཕན་ཡོད་རེད་བ། མཁས་གྲུབ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་གཉིས་ཀ་ལ། བདག་ལྟའི་རྒྱལ་ཚབ་རྣམ་གཉིས་ལ་ཐལ་འགྱུར་འཕངས་པ་མི་འོས་ཀྱང་ཨ་ནི། འདི་ཁ་ཐུག་ཡོད་རེད། མཐའ་དཔྱོད་ཀློག་པས། བདག་ལྟའི་རྒྱལ་ཚབ་རྣམ་གཉིས་ལ་ཐལ་འགྱུར་འཕངས་པ་མི་འོས་ཀྱང་། རྣམ་བཤད་དགོངས་པ་འདི་ཡིན་ཞེས། སྒྲུབ་པའི་མཆོད་པ་བསམས་ཏེ་ཕུལ་ཟེར་འདི་སྒྲུབ་པའི་མཆོད་པ་རེད་དེ་ཕུལ་ཟེར་འདི་ཅི་ཡོད་རེད་ཨང་། ཤོ་ལོ་ཀ་ཅི་ཡོད་རེད། འདི་ཁ་ཐུག་ཁྱོད་ཉིད་གཟིགས་དང་རོ། ཁྱོད་ཚོ་པ་ཀློག་ཤེས་ན།